ད་ད་ལྟ་གོང་དུ་དཔེར་བརྗོད་རིམ་པ་མ་འདྲ་བ་རྣམ་པ་གཉིས་ཀྱི་ཐོག་ནས་བྱེད་སྒྲ་ཉིས་བརྩེགས་བྲིས་པ་དེ་རིགས་ཤིང་འཐད་པ་ལེགས་བཤད་རྨད་དུ་བྱུང་བ་ཅིག་ཆགས་ཡོད་རེད་ཟེར་ནས་ད་མར་ཞུས་ཡོད། ད་འདི་ཞུ་ཡོང་དུས་ཡང་ཁ་སང་གོང་དུ་ཀ་ལེབ་དྲུང་ཡིག་གིས་བྱེད་སྒྲ་ཉིས་བརྩེགས་བྲིས་བཞག་པ་ཡིན་ན། ཨ་ནི་བྱེད་སྒྲ་བྱ་བ་གཅིག་ལ་བྱེད་སྒྲ་གཉིས་ཡོད་པ་ཅིག་དང་། ཨ་ནི་བྱེད་སྒྲ་གཅིག་ལ་བྱ་བ་མེད་པ་ཆགས་འགྲོ་གི་འདུག་དེ་དུས་བྱ་བ་མེད་པའི་གི་བྱེད་སྒྲ་དེ་འདྲ་ཆགས་འགྲོ་གི་འདུག་ཟེར་ནས། བྱ་མེད་བྱེད་སྒྲ་སུམ་ཅུ་པ་ཙམ་དུ་མ་ཟད། མདོ་རྒྱུད་བསྟན་བཅོས་དང་ཡང་འགལ་འགྲོ་གི་རེད་ཟེར་ནས་ཁ་སང་ཁོང་གིས་གནོད་བྱེད་ཅིག་བཏང་བཞག་ཡོད་རེད། དེ་གནོད་བྱེད་དེ་ཡང་ག་འདྲ་ཅིག་ནས་སྤོང་དགོས་རེད། དེ་གནོད་བྱེད་དེ་འཇུག་གི་མ་རེད་པས་ཟེར་ན། ད་ཁ་སང་གོང་དུ་ཡང་མདོར་ཙམ་ཞུས། ད་དེ་གནོད་བྱེད་དེ་འཇུག་གི་ཡོད་མ་རེད། དཔེར་ན་ཤིང་མཁན་གྱིས་སྟ་རེ་ཤིང་བཅད་ཟེར་བའི་དབང་དུ་བཏང་བཞག་ན། ད་དེ་དེ་ལ་བྱེད་སྒྲ་གཅིག་ཡོད་རེད། དེ་ལ་བྱེད་སྒྲ་གཅིག་ཡོད་རེད། བྱེད་སྒྲ་གཉིས་ཡོད་རེད་བ། བྱེད་སྒྲ་གཉིས་ཡོད་དུས་ཁོང་གིས་གསུངས་ཡོང་དུས་དེ། ཤིང་བྱ་བ་ག་རེ་ཟེར་ན་ཤིང་གཅོད་པའི་བྱ་བ་དེ་བྱ་བ་གཅིག་རེད་བ། ཤིང་གཅོད་པའི་བྱ་བ་དེ་གལ་སྲིད་སྟ་རེ་གིས་བྱེད་ཀྱི་ཡོད་ན་དེ་སྟ་རེ་གིས་ཤིང་གཅོད་འགྲོ་གི་རེད། དེ་ཡིན་དུས་ཙང་ནི་ད་ཤིང་མཁན་དེ་ལ། ཤིང་མཁན་དེ་ལ་དེ་བྱ་བ་མི་འདུག་ཟེར། ཤིང་མཁན་གྱི་བྱེད་སྒྲ་དེ་ལ་བསྟན་བྱ་གི་བྱ་བ་མི་འདུག་ཟེར། འོ་དེ་འདྲས་གསུངས་བཞག་ཡོད་རེད་བ། དེ་ཡིན་དུས་ཙང་ནི་ཁོང་གིས་གསལ་པོ་གསལ་རྐྱང་བྱས་ནས་དེ། བདག་གིས་རིག་སྔགས་ཀྱི་ཚེ་སྒྲུབ་ཟེར་ན་དེ་ཤིང་མཁན་གྱིས་སྟ་རེ་ཤིང་བཅད་ཟེར་བའི་འདི་གྱི་དེ་ལ། གྱི་དེ་ལ་བྱ་བ་མི་སྣང་ངོ་ཟེར་ནས་གསུངས་བཞག་ར། གསལ་པོ་གསལ་རྐྱང་བྱས་ནས་གྱི་ཞེས་བྱ་བ་དེ་ལ་བྱ་བ་མི་སྣང་ངོ་ཟེར་དུས། འོ་དེ་ཡིན་དུས་ད་བྱ་མེད་བྱེད་སྒྲ་ཆགས་འགྲོ་གི་འདུག་ཟེར་ནས་ད་ཁོང་གིས་འདི་གསུང་གི་རེད། ད་འདི་གསུང་ཡོང་དུས་ཁ་སང་གོང་དུ་ཞུས་པ་ནང་བཞིན་དེ་བྱ་མེད་བྱེད་སྒྲ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན། འདི་སྟ་རེ་གི་བྱ་བ་དེ། སྟ་རེ་གི་བྱེད་སྒྲ་དེ་ཡང་བྱ་བ་ག་རེ་བསྟན་དགོས་ཟེར་ན་ཤིང་གཅོད་པའི་བྱ་བ་བསྟན་དགོས་རེད། ཤིང་མཁན་གྱི་བྱེད་སྒྲ་དེ་གི་ཡང་བྱ་བ་ག་རེ་བསྟན་དགོས་རེད་ཟེར་ན་ཤིང་གཅོད་པའི་བྱ་བ་བསྟན་དགོས་རེད། དེ་ཡིན་དུས་ཙང་ནི་ཤིང་མཁན་གྱི་བྱ་བ་ཡང་ག་རེ། ཤིང་གཅོད་པ་དེ་རེད། སྟ་རེའི་བྱ་བ་ཡང་ག་རེ། ཤིང་གཅོད་པ་དེ་རེད། དེ་ཡིན་དུས་ཙང་ནི་ཤིང་གཅོད་པའི་བྱ་བ་གཅིག་ལ་བྱེད་པ་པོ་གཅིག་དང་བྱེད་པ་གཅིག་བྱས་ནས་རྣམ་པ་གཉིས་ཡོད་ཟེར་ནས། དེ་ཡིན་དུས་ཙང་ནི་བྱ་བ་གཅིག་ལ་བྱེད་སྒྲ་གཉིས་བརྩེགས་ནས་བྱེད་སྒྲ་གཉིས་ཐོབ་ཆོག་གི་རེད། ཐོབ་མི་ཆོག་པ་ཡོད་མ་རེད་ཟེར་ནས། དེ་ཡིན་པ་སོང་ཙང་འདི་སྐྱོན་ཡོད་མ་རེད། དཔེར་ན་ང་རང་ཚོ་གི་བྱ་བ་ག་རེ་ཡིན་ན་ཡང་མི་100་མཉམ་དུ་རུབ་ནས་བྱ་བ་གཅིག་སྒྲུབ་ཆོག་གི་ཡོད་རེད། མི་100་མཉམ་དུ་འཛོམས་ནས་གཟུགས་གཅིག་ལ་ལྟ་བའི་བྱ་བ་གཅིག་བྱེད་ཆོག་གི་ཡོད་རེད་བ། དེ་ཡིན་དུས་ཙང་ནི་བྱ་བ་གཅིག་ལ་བྱེད་པ་པོ་100་ཐམ་པ་ཡོང་ཆོག་རེད། 1000་ཡོང་ཆོག་རེད། 100000་ཡོང་ཆོག་རེད། ད་དུ་མ་ཡོང་ཆོག་རེད། དེ་ལྟ་བུ་ཡོང་ཆོག་པ་དེ་ང་རང་ཚོ་ད་སུ་དང་སུ་འདྲ་བ་ཅིག་ཡིན་ན་ཡང་། ཡི་གེ་སྦྱང་མ་མྱོང་མཁན་ཅིག་ཡིན་ན་ཡང་གསལ་པོ་གསལ་རྐྱང་བྱས་ནས་མཁྱེན་ཐུབ་ཀྱི་རེད་བ། ད་དེ་འདྲ་བོ་དེ་ཡོད་པ་དེ་ད་གསལ་པོ་གསལ་རྐྱང་མཁྱེན་ཐུབ་རེད། དེ་ཡིན་དུས་ཙང་ནི་ད་ད་ལྟ་དེ་ལ་བྱ་བ་གཅིག་ལ་ཨ་ནི་བྱེད་པ་པོ་གཅིག་དང་བྱེད་པ་གཅིག་བྱས་ནས་གཉིས་ཡོད་པ་སོང་ཙང་བྱེད་སྒྲ་གཉིས་སྦྱར་བཞག་རེད། དེ་ཡིན་དུས་ཙང་ནི་བྱེད་སྒྲ་རེ་རེ་ལ་བྱ་བ་མ་འདྲ་བ་རེ་རེ་གོ་གི་མ་རེད། བྱ་བ་གཅིག་རང་ཤིང་བཅད་པའི་བྱ་བ་དེ་ག་རང་གིས་ལོག་གི་རེད་ཟེར། ད་དེ་ངེས་པར་དུ་མཁྱེན་དགོས་ཀྱི་རེད། ཁ་སང་ཁོང་གིས་ཡང་། ལྷས་བྱིན་གྱིས་སྲས་མོས་གླང་ཆེན་བསད་ཟེར་དུས། ཨ་ནི། སྲས་མོས་ཀྱིས་བསད་རྒྱུ་གི་གླང་ཆེན་གཅིག་དང་། ལྷས་བྱིན་གྱིས་བསད་རྒྱུ་གི་གླང་ཆེན་གཅིག་ཟེར་ནས་གླང་ཆེན་གཉིས་ཐམ་པ་ཡོད་དགོས་ས་རེད་ཟེར་ནས། འོ་དེ་ནི་ཁོང་གིས་དེ་འདྲས་གསུངས་བཞག་ར། ད་དེ་འདྲས་ཡོད་དགོས་མ་རེད། དེ་ཙང་ནི་ལྷས་བྱིན་གྱིས་ཡང་གླང་ཆེན་དེ་ག་རང་བསད་ཀྱི་ཡོད་རེད། སྲས་མོ་དེ་གིས་ཡང་གླང་ཆེན་དེ་ག་རང་བསད་ཀྱི་ཡོད་རེད། དེ་ཙང་ནི་བསད་བྱ་གླང་ཆེན་གཅིག་རེད་དེ། ཡིན་ན་ཡང་དེ་ལ་གསོད་པ་པོ་གཅིག་དང་གསོད་བྱེད་གཅིག་ཟེར་ནས་རྣམ་པ་གཉིས་ཡོང་གི་ཡོད་རེད། འོ་འདུག་བྱས་ནས་དབྱེ་བ་ཕྱེ་ཆོག་རེད། ཡོང་ཆོག་གི་རེད་བ། ད་དེ་ག་ནང་བཞིན་ད་ལྟ། བཅད་བྱ་ག་རེ་ཤིང་རང་རེད། བཅད་བྱ་ཤིང་རང་གཅིག་དགོས་རེད། ཤིང་དེ་ག་རེ་གཅོད་པའི་བྱ་བ་ཡང་གཅིག་རང་བྱེད་དགོས་རེད། གཅོད་པའི་བྱ་བ་གཅིག་ཤིང་གཅོད་པའི་བྱ་བ་གཅིག་ཀྱང་དེ་ག་རང་ལ། ཤིང་མཁན་གྱིས་ཡང་འདི་བྱ་བ་དེ་འདི་བྱེད་དགོས་རེད། སྟ་རེས་ཡང་བྱ་བ་དེ་འདི་བྱེད་དགོས་རེད། དེ་ཡིན་པ་སོང་ཙང་ཤིང་མཁན་གྱིས་ཤིང་གཅོད་པའི་བྱ་བ་གཅིག་དང་སྟ་རེ་གིས་ཤིང་གཅོད་པའི་བྱ་བ་ཟེར་ནས་གཉིས་ཡོད་དགོས་ཀྱི་མ་རེད་ལ། ཤིང་མཁན་གྱིས་བཅད་རྒྱུ་གི་ཤིང་ཟེར་ཡ་གཅིག་དང་སྟ་རེ་གིས་བཅད་རྒྱུ་གི་ཤིང་ཟེར་དེ་འདྲས་ཡོད་དགོས་མ་རེད་ཟེར། འོ་ད་དེ་གསལ་པོ་གསལ་རྐྱང་བྱས་ནས་ཁོ་ཡོང་ཆོག་གི་རེད་བ། དེ་ཡིན་དུས་ཙང་ནི། བྱ་མེད་བྱེད་སྒྲ་ཆགས་ཀྱི་མེད། དེའི་བྱེད་སྒྲ་དེ་བྱ་བ་མེད་པ་ཆགས་ཀྱི་མེད། བྱ་བ་ཤིང་གཅོད་པ་དེ་ག་རང་རེད། དེ་སྟ་རེ་གི་བྱེད་སྒྲ་དེ་ག་ཡང་བྱ་བ་ཤིང་གཅོད་པ་དེ་ག་རང་རེད། ཡོང་ཆོག་གི་རེད། དཔེར་ན། ང་རང་ཚོ་གིས་ནམ་རྒྱུན་ནས་བྲིས་པ་ཡིན་ན་ཡང་། ད་ད་ལྟ་འདིའི་དབང་དུ་བཏང་ན་བྱ་བ་གཅིག་ལ་བྱེད་པ་པོ་གཅིག་དང་བྱེད་པ་གཅིག་རང་རེད་བ། ད་དེ་མ་ཡིན་པ་བྱས་ནས་དཔེར་ན་དེ་འདྲའི་འདྲ་བོ་ཞིག་བྲིས་ན། ཨ་ནི། བཀྲ་ཤིས་དང་། དོན་གྲུབ་ཀྱིས་ཤིང་བཅད། ལབ་བཞག་པའི་དབང་དུ་བཏང་བཞག་ན། ད་དེ་ལྟ་བུ། དགོངས་དག་བཀྲ་ཤིས་རེད་ད། བཀྲ་ཤིས་དང་དོན་གྲུབ་ཀྱིས་ཤིང་བཅད་ཟེར་ན། ད་དེ་ལྟ་བུའི་གི་ཤིང་བཅད་པའི་གི་བྱ་བ་གཅིག་རང་རེད་བ། དེ་ལྟ་བུའི་གི་ཤིང་བཅད་པའི་བྱ་བ་དེ་ལ་བྱེད་པ་པོ་གཉིས་ཡོད་རེད། བྱེད་པ་པོ་གཉིས་ནང་ནས་དང་པོ་ག་རེ་བཀྲ་ཤིས་རེད། གཉིས་པ་ག་རེ་དོན་གྲུབ་རེད་བ། དེ་ཙང་བྱེད་པ་པོ་གཉིས་ཡོང་ཆོག་གི་འདུག་བ། བཀྲ་ཤིས་ཀྱིས་ད་འདི་གཉིས་ཡོང་ཆོག་གི་རེད། དེ་ཡང་། གོང་དུ། ཀ་ལེབ་དྲུང་ཡིག་ཁོང་གི་གསུང་སྟངས་ལྟར་དུ་བྱས་ན། བཀྲ་ཤིས་ཀྱིས་བཅད་རྒྱུ་གི་ཤིང་གཅིག་དང་དོན་གྲུབ་ཀྱིས་བཅད་རྒྱུ་གི་ཤིང་ཟེར་ནས་ལོགས་ཀ་ཡོད་དགོས་ཀྱི་མ་རེད་བ། དེ་ག་ནང་བཞིན་བྱས་ནས་བཀྲ་ཤིས་ཀྱིས་ཤིང་བཅད་པ་གཅིག་ལོགས་ཀ་གཅིག་དང་དོན་གྲུབ་ཀྱིས་ཤིང་བཅད་པའི་བྱ་བ་ཟེར་ནས། ཤིང་བཅད་པ་ཟེར་ནས་ལོགས་ཀ་གཅིག་གཉིས་ཐམ་པ་ཡོང་དགོས་ཀྱི་མ་རེད། དེ་ཙང་ནི་བཅད་རྒྱུ་དེ་ཤིང་གཅིག་རང་རེད། བྱ་བ་ཡང་ག་རེ། བཅད་པའི་བྱ་བ་གཅིག་རང་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ལ་བྱེད་པ་པོ་གཉིས་ཐམ་པ་ཡོང་ཆོག་གི་ཡོད་རེད། བཀྲ་ཤིས་དང་དོན་གྲུབ་ཟེར་གཉིས་ཡོང་ཆོག་གི་འདུག་བ། དེ་ཡིན་དུས་ཙང་ནི། འདི་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་དེའི་སྐབས་སུ་ཡང་ཤིང་བཅད་རྒྱུ། བཅད་རྒྱུ་དེ་ཤིང་གཅིག་རང་རེད། ཤིང་དེ་ཉིད་ཡང་བཅད་པའི་བྱ་བ་ཡང་གཅིག་རང་བྱེད་དགོས་རེད། ཤིང་བཅད་ཡག་གི་བྱ་བ་རང་བྱེད་དགོས་རེད། དེ་ལྟ་བུ་དེ་ལ་ཨ་ནི་ཤིང་གཅོད་མཁན་གཅིག་དང་ཤིང་གཅོད་བྱེད་ཟེར་ནས་རྣམ་པ་གཉིས་ཡོང་ཆོག་གི་རེད། གཉིས་ཡོང་ཆོག་པ་སོང་ཙང་གཉིས་པོ་དེ་བདེ་བླག་ཉིད་དུ་ཤིང་མཁན་དེ་བྱེད་པ་པོ་ཡིན་པ་ཧ་གོ་ཡ་ཆེད་དུ་དེ་ལ་བྱེད་སྒྲ་སྦྱར་དགོས་རེད། སྟ་རེ་དེ་བྱེད་པ་ཡིན་པ་ཧ་གོ་ཡ་ཆེད་དུ་དེ་ལ་བྱེད་སྒྲ་སྦྱར་ཞིང་འདི་ལ་སྐྱོན་ཅི་ཡོད་མ་རེད་ཟེར། འོ་འདུག་བྱས་ནས་ངེས་པར་དུ་མཁྱེན་དགོས་རེད་བ། ད་དེ་ལ་ཡང་ད་དུང་ཡང་དཔེར་ན་བཀྲ་ཤིས་ཡང་འདི་ལྟ་བུ་བྱས་པ་ཡིན་ན། བཀྲ་ཤིས་ཀྱིས་སྟ་རེ་དང་སོག་ལེས་ཤིང་བཅད་ལབ་བྱས་པ་ཡིན་ན། ད་འདི་ལ་ག་རེ་ཟེར་ན་ཡང་བྱེད་པ་གཉིས་ཐམ་པ་ཡོད་རེད། བྱེད་པ་པོ་འདི་བྱེད་པ་ག་རེ་སྟ་རེ་དང་སོག་ལེ། འདི་བྱེད་པ་གཉིས་ཡོད་རེད། བྱེད་པ་གཉིས་ཡོད་རེད་དེ་ཡིན་ན་ཡང་བྱེད་པ་གཉིས་དེ་གི་བཅད་རྒྱུ་གི་ཤིང་གཉིས་ཡོད་དགོས་མ་རེད། སྟ་རེ་གི་བཅད་རྒྱུ་ཤིང་ཟེར་ཡ་གཅིག་དང་སོག་ལེ་བཅད་རྒྱུ་ཤིང་ཟེར་གཉིས་ཡོད་དགོས་མ་རེད། གཉིས་ཀ་ཡང་ག་རེ་ཟེར་ན་སྟ་རེ་གི་ཡང་ག་རེ་བཅད་དགོས་རེད། ཤིང་བཅད་དགོས་རེད། སོག་ལེ་ཡང་ཤིང་བཅད་དགོས་རེད། ཤིང་གཅིག་རང་ཡོང་ཆོག་རེད་བ། ད་གིན་གོང་དུ་ཀ་ལི་དྲུང་ཡིག་ཁོང་གིས་གསུངས་པ་ནང་བཞིན་བྱས་ནས། ལྷས་བྱིན་གྱིས་བསད་རྒྱུ་གི་གླང་ཆེན་གཅིག་དང་། སྲེ་མོང་གིས་བསད་རྒྱུ་གླང་ཆེན་ཟེར་ནས་གླང་ཆེན་གཉིས་ཡོད་དགོས་པ་ཐག་འགྲོ་གི་རེད་ཟེར། དེ་འདྲ་ཡོད་དགོས་མ་རེད་བ། དེ་སྟ་རེ་གི་བཅད་རྒྱུ་ཡང་ཤིང་དེ་ག་རང་རེད། སོག་ལེ་བཅད་རྒྱུ་ཡང་ཤིང་དེ་ག་རང་རེད། བཅད་རྒྱུ་གི་ཤིང་གཅིག་ལ་གཅོད་བྱེད་ཀྱི་ལག་ཆ་དེ་གཉིས་ཐམ་པ་བེད་སྤྱོད་བཏང་བཞག་ར། སྟ་རེ་དང་སོག་ལེ་བེད་སྤྱོད་བཏང་བཞག་ར་བ། དེ་ག་ནང་བཞིན་བྱ་བ་ཡང་ག་རེ་ཤིང་དེ་གཉིས་བཅད་པ་རང་རེད། ཤིང་བཅད་པ་རང་། ཤིང་བཅད་པ་རང་། ད་ཤིང་གི་སྟེང་དུ་བྱ་བ་གཅིག་རང་བྱེད་དགོས། བཅད་པའི་བྱ་བ་རང་བྱེད་དགོས་རེད། བྱ་བ་ད་གཞན་མང་པོ་ཡོད་པས་ཡོད་རེད་དེ་ཡིན་ནའི་བཅད་པའི་བྱ་བ་རང་བྱེད་དགོས་རེད། དེ་འདི་ཙ་ནི་སྟ་རེ་གི་ཡང་ཤིང་བཅད་པའི་བྱ་བ་དེ་བྱེད་དགོས་རེད། སོག་ལེ་ཡང་ཤིང་བཅད་པའི་བྱ་བ་བྱེད་དགོས་རེད། དེ་ཚོ་ཤིང་བཅད་པ་བཅད་པའི་གི་བྱ་བ་གཅིག་ལ་ཡང་གཅོད་བྱེད་གཉིས་ཡོང་ཆོག་གི་འདུག་བ། དེ་ག་ནང་བཞིན་བྱས་ནས་ད་ཡང་དེ་ལ་བཀྲ་ཤིས་དང་དོན་གྲུབ་ཀྱིས་ཟེར་ནས་སྦྱར་བཞག་ན། ད་བཀྲ་ཤིས་དང་དོན་གྲུབ་ཀྱིས་སྟ་རེ་དང་སོག་ལེ་ཤིང་བཅད་ཟེར་ལབ་བཞག་པ་ཡིན་ན། ད་ཤིང་བཅད་པའི་བྱ་བ་གཅིག་ལ་ཨ་ནི་བྱེད་པ་པོ་གཉིས། བཀྲ་ཤིས་དང་དོན་གྲུབ་ཟེར་ནས་བྱེད་པ་པོ་གཉིས། ཨ་ནི་བྱེད་པ་སྟ་རེ་དང་སོག་ལེ་ཟེར་ནས་བྱེད་པ་ཡང་གཉིས། བྱེད་པ་པོ་གཉིས་བྱེད་པ་གཉིས་མདོར་ན་བཞི་ཐམ་པ། འོ་དེ་འདྲ་ཡོང་ཆོག་གི་རེད་གསུངས་རེད། ད་དེ་ཚོ་རིགས་འགྲེ་བཞག་པ་ཡིན་ན་ད་ཧ་ཅང་གི་མང་པོ། འོ་དེ་འདྲ་ཡོང་ཆོག་གི་རེད་བ། དེ་ཡིན་པ་སོང་ཙང་འདི་ལ་བརྟེན་ནས་ག་རེ་མཁྱེན་དགོས་རེད་ཟེར་ན། དེ་ལྟ་བུའི་གི་འདི་བྱེད་སྒྲ་དེ་ལ་བྱ་བ་མི་འདུག་ཟེར། བྱ་མེད་བྱེད་སྒྲ་ཆགས་འདུག་གི་འདུག་ཟེར། ད་དེ་འདྲ་གི་རྙོག་དྲ་དེ་སླེབས་ཀྱི་མ་རེད། དེའི་གནོད་བྱེད་དེ་རྩ་བ་ཉིད་ནས་ཁོ་རང་འཇུག་ཐུབ་ཀྱི་ཡོད་མ་རེད་ཟེར་ནས། ད་དེ་ངེས་པར་དུ་མཁྱེན་པར་བྱེད་དགོས་རེད། ད་དེ་ལ་བརྟེན་ནས་ཧ་གོ་བ་བྱས་ནས་ད་དེའི་གནོད་བྱེད་དེ་འགྲོ་གི་ཡོད་མ་རེད། དེ་ཡིན་ཙང་ནི་དེ་ཤིང་མཁན་དེ་ལ་ངེས་པར་དུ་ད་དུང་ཡང་བྱེད་སྒྲ་བརྒྱབ་བཞག་པ་ཡིན་ན་དེ་ཤིང་མཁན་དེ་བྱེད་པ་པོ་ཡིན་པ་བདེ་བླག་ཉིད་དུ་གོ་ཐུབ་པའི་གི་དགེ་མཚན་ཆེན་པོ་ཡོད་པ་སོང་ཙང་ངེས་པར་དུ་བྱེད་སྒྲ་བྲི་དགོས་ཀྱི་རེད་ཟེར་ནས། ད་ད་ལྟ་གོང་དུ་ཞུས་པ་དེ་ནང་བཞིན་ཆགས་བསྡད་ཡོད་རེད། ད་དེ་དང་མཉམ་དུ་དེ་ཁོང་ག་རེ་གསུངས་རེད། གཅིག་བརྗོད་བདེ་དྲན་དགོས་པ་གང་ཞིག་ལ་བརྗོད་པ་མི་བདེ་བའི་ཁར་གསུངས་རེད་བ། བརྗོད་པ་བདེ་བོ་མི་འདུག་གསུངས་རེད། ད་ཤིང་མཁན་གྱིས་སྟ་རེ་ཤིང་བཅད་ཟེར་དུས་བརྗོད་པ་མི་བདེ་བ་ཞེ་དྲག་ད་ཡོད་མ་རེད། བརྗོད་པ་བདེ་མ་བདེ་ཟེར་དུས་སྤྱིར་བཏང་ད་ངག་ལ་གོམས་མ་གོམས་འདྲ་བོ་ཅིག་རེད་བ། དེ་ག་ནང་བཞིན་བདག་གིས་རིག་སྔགས་ཀྱི་ཚེ་སྒྲུབ་ཟེར་དུས། བརྗོད་པ་མ་བདེ་བ་ཞེ་དྲག་ཡོད་མ་རེད། ད་ཁོང་གིས་འདི་སྒང་ལ་སྐྱེ་གནས་ཀྱི་འགྲོ་སྟངས་བྱེད་རྩོལ་མང་པོ་ཞིག་གསུངས་ཡོད་རེད། ད་འདི་ཚོ་ཧ་ཅང་གི་ཞིབ་ཆ་ཆེ་དྲགས་ནས་ད་ཞེ་དྲག་ཞེ་དྲག་དེ་འདྲའི་ཕན་ཐོགས་མེད་སྐྱོ་འདྲ་བོ་ཅིག་ཡང་ཆགས་འདུག་དེ་ཚོ་བརྗོད་པ་མི་བདེ་བ་ཡང་ཞེ་དྲག་གང་ཡོད་མ་རེད། ཤིང་མཁན་གྱིས་སྟ་རེ་ཤིང་བཅད་ཟེར་ལབ་ན་ཞེ་དྲག་ཞེ་དྲག་བརྗོད་པ་མི་བདེ་བ་གང་མི་འདུག་བ། དེ་ག་ནང་བཞིན་བདག་གིས་རིག་སྔགས་ཀྱི་ཚེ་སྒྲུབ་ཟེར་ན་ཞེ་དྲག་ཞེ་དྲག་བརྗོད་པ་མི་བདེ་བ་ཡོད་མ་རེད། འདི་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་ད་ལྟ་སྐབས་སུ་བབ་པ་བྱ་བྱེད་ལས་གསུམ་དེ་བྱེད་པ་པོ་དང་བྱེད་པ་དང་བྱ་བའི་ཡུལ་དང་བྱ་བ་ཟེར་ནས་འདི་གཙོ་བོ་རྩལ་འདོན་བྱས་ནས་ད་ངོ་སྤྲོད་དང་འདི་ལ་སློབ་སྦྱོང་བྱེད་པའི་སྐབས་ཡིན་པ་སོང་ཙང་ཁ་ཐུག་ཁ་ཐུག་དཔེར་བརྗོད་འདི་ཐུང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 ་དེ་འདྲས་བྲིས་བཞག་དུས་ཁོ་ཁ་ཐུག་ད་དཔེར་བརྗོད་ཐུང་ཐུང་ཚིག་ཐུང་ཐུང་ཆགས་ཡོང་དུས་ཙང་ནས་ཁོ་ངག་ནས་མར་བརྗོད་ཡོང་དུས་ག་ནས་ཡང་དེ་རྡོག་རྡོག་འདྲ་བོ་ཅིག་ཚིག་འདི་རྡོག་རྡོག་འདྲ་བོ་ཅིག་བྱས་ནས་བརྗོད་པ་སྙན་པོ་མེད་པ་འདྲ་བོ་དང་སྡེབ་སྦྱོར་ཡག་པོ་མེད་པ་འདྲ་བོ་ཆགས་སོང་རེད་མ་གཏོགས། ད་ཡང་མར་རྩོམ་དངོས་གནས་བྲིས་ནས་དཔེར་བརྗོད་བྲིས་པའི་སྐབས་མ་ཡིན་པ་སྤྱིར་བཏང་རྩོམ་དངོས་གནས་ཁོ་རང་བྲིས་ཡོང་དུས་སྐབས་སུ་ཡིན་ན་ད་ག་རེ་བྲིས་པའི་སྐབས་སུ་ཡིན་ན་ཡང་ཁོ་རང་བྲིས་སྟངས་ཅིག་སླེབས་ཡོང་དུས་དེ་ལྟ་བུའི་གི་བྱེད་སྒྲ་ཉིས་བརྩེགས་བྲིས་བཞག་ན་ཡང་ཁོ་བརྗོད་པ་མི་བདེ་བ་ཅིག་ཆགས་ཀྱི་ཡོད་མ་རེད་གསུངས། འདི་བདག་དང་རིག་སྔགས་གཉིས་ཡིན་གཅིག་མིན་གཅིག་སྦྱར་དགོས་ཡ་ཡོད་མ་རེད། བདག་དེ་ཡར་བཏང་འདི་དཀྱིལ་མ་ལ་ཚིག་ཁ་ཤས་བླུགས། ཨ་ནི་རིག་སྔགས་དེ་མར་བཏང་འདི་དཀྱིལ་མ་ལ་ཚིག་ཁ་ཤས་བླུགས་ནས་ཨ་ནི་འདི་འདི་འདྲ་བཞག་ཡོང་དུས་བརྗོད་པ་བདེ་པོ་ཆགས་འགྲོ་གི་རེད་གསུངས་རེད། ད་ལྟ་བརྗོད་པ་མི་བདེ་བ་འདྲ་བོ་ཅིག་མཐོང་བསྡད་ཡ་དེ་ག་རེ་ཟེར་ན་ཁོ་ཚིག་ཐུང་ཐུང་བྱས་ནས་ཁོ་རང་བྱེད་པ་པོ་བྱེད་པ་བྱ་བའི་ཡུལ་ཨ་ནི་ག་རེ་བྱ་བ་ཟེར་ནས་ཁོ་གཞི་གཅིག་པོ་ཅིག་མར་སྦྱར་བཞག་རེད་བ། བསྒྲིགས་བཞག་རེད་བ། དེ་ཡིན་ཙང་ནི་བརྗོད་པ་མི་བདེ་བ་འདྲ་བོ་ཅིག་ཆགས་འགྲོ་གི་རེད། རྡོ་ལྕགས་ལྷུ་སྒྲིག་འདྲ་བོ་ཞིག་དང་བཙན་སྒྲིག་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་བརྗོད་པ་མི་བདེ་བ་འདྲ་བོ་མཐོང་རེད་མ་གཏོགས་དོན་དག་ལ་བརྗོད་པ་མི་བདེ་བ་ཡོད་མ་རེད། ད་མར་དངོས་གནས་བྲིས་ཡོང་དུས་མར་ཚིག་སྦྱོར་མང་པོ་ཅིག་སྤེལ་ཡོང་དུས་བརྗོད་པ་བདེ་པོ་ཆགས་འགྲོ་གི་རེད། དཔེར་ན་ཁ་སང་ཁོ་རང་གིས་ཁོང་ཀ་ལི་དྲུང་ཡིག་གིས་གསུངས་པ་ནང་བཞིན་བྱས་ནས། དགེ་སློང་ལྷས་བྱིན་གྱིས་ཨ་ནི། དགེ་སློང་ལྷས་བྱིན་གྱིས་གླང་ཆེན་སྲེ་མོང་བསད་ཟེར་ན། འདུག་བྱས་ནས། དགེ་སློང་ལྷས་བྱིན་གྱིས་གླང་ཆེན་སྲེ་མོང་བསད། འོ་དེ་འདྲ་ཅིག་ལབ་པ་ཡིན་ན་དེ་ནི་ཡང་འགྲིག་གི་རེད། འོ་དེ་འདྲ་ལབ་བཞག་ཡོད་རེད་བ། འོ་དེ་འདྲའི་ལབ་བཞག་དུས་ད་དེ་ག་རེ་ཟེར་ན་བརྗོད་པ་བདེ་བོ་འདུག་ཟེར། དགེ་སློང་ལྷས་བྱིན་གྱིས་གླང་ཆེན་སེན་མོས་བསད་ཟེར་ན་བརྗོད་པ་བདེ་བོ་འདུག་ཟེར། བརྗོད་པ་བདེ་བོ་ཡོད་པའི་གི་ད་ག་རེ་རེད་ཟེར་ན་འདི་ལྷས་བྱིན་དང་སེན་མོ་གཉིས་ཀྱི་བར་ལ་གླང་ཆེན་དེ་བླུགས་བཞག་རེད་བ། བྱ་བའི་ཡུལ་དེ། བྱ་བའི་ཡུལ་དེ་འདི་དཀྱིལ་མ་ལ་བླུགས་བཞག་དུས་དེ་བྱེད་སྒྲ་གཅིག་ཡར་འགྲོ། བྱེད་སྒྲ་གཅིག་མར་སླེབས་ཡོང་རེད་བ། འདི་བར་ལ་ཚིག་ཁ་ཤས་ཅིག་སླེབས་ཡོང་དུས་དེ་ནི་བརྗོད་པ་དེ་བདེ་བོ་འདྲ་བོ་ཆགས་འགྲོ་གི་ཡོད་རེད་གསུངས། ད་ང་རང་ཚོ་དངོས་སུ་བྲིས་ཡོང་དུས་དེ་འདྲའི་འདྲ་བོ་ཅིག་སླེབས་ཡོང་གི་རེད་བ། དེ་མ་ཟད་བརྗོད་པ་བདེ་བོ་དེ་རང་བཞིན་གྱིས་ཁོ་རང་དངོས་སུ་ལག་ལེན་ཐོག་ལ་སླེབས་ཡོང་དུས་ཆགས་ཡོང་གི་རེད། དེ་དུས་བརྗོད་པ་མི་བདེ་བའི་གི་སྐྱོན་དེ་ཡང་ཡོད་མ་རེད། ད་གལ་སྲིད་དེ་འདྲའི་བྲིས་བཞག་ན་ཡང་ཞེ་དྲག་ཞེ་དྲག་བརྗོད་པ་མི་བདེ་བ་ཡང་ཡོད་མ་རེད། ད་གལ་སྲིད་འདི་འགྲིག་ལ་རེད་བ། དགེ་སློང་ལྷས་བྱིན་གྱིས་གླང་ཆེན་སེན་མོས་བསད་ཟེར་དུས་འདི་ལ་བྱེད་སྒྲ་ཉིས་བརྩེགས་ཡོད་རེད། ད་འདི་ལ་བྱེད་སྒྲ་ཉིས་བརྩེགས་ཡོད་རེད། ད་འདི་བྱེད་སྒྲ་ཉིས་བརྩེགས་ད་ཁོང་རང་རང་གིས་འདོད་ཀྱི་ཡོད་རེད་བ། འདི་ལ་ཡང་བྱེད་སྒྲ་བྲིས་ཡོད་རེད། འདི་ལ་ཡང་བྱེད་སྒྲ་བྲིས་ཡོད་རེད། འདི་བྱེད་སྒྲ་ཉིས་བརྩེགས་གཉིས་དེ་ཉིས་བརྩེགས་དེ་ལོགས་ལ་འདི་བྱེད་སྒྲ་ཉིས་བརྩེགས་དང་ཕ་གི་བྱེད་སྒྲ་ཉིས་བརྩེགས་དེ་མི་ལྷོད་པའི་རྒྱུ་མཚན་ཡོད་མ་རེད། ཨ་ནི་དེ་ལ་གལ་སྲིད་བྱ་བ་མི་འདུག་ལབ་པའི་དབང་དུ་བཏང་ན་ད་དེ་འདིའི་བྱེད་སྒྲ་དེ་ལ་ཡང་བྱ་བ་མི་འདུག་ཟེར་ནས་གཅིག་པ་གཅིག་རྐྱང་ཞིག་རེད་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་དེ་བརྗོད་པ་མི་བདེ་བ་དེ་གི་སྐྱོན་དེ་ཡང་སླེབས་ཀྱི་མ་རེད། རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། ད་དོན་དག་ལ་བརྗོད་པ་མི་བདེ་བའི་སྐྱོན་དེ་ཡང་སླེབས་ཀྱི་ཡོད་མ་རེད་ལ། བྱ་མེད་བྱེད་སྒྲ་ཡིན་པའི་གི་ཐལ་བ་དེ་ཡང་སླེབས་ཀྱི་མེད་ཟེར། ད་གཙོ་བོ་གཙོ་བོ་ཁོང་གི་གནོད་བྱེད་གཙོ་བོ་གཙོ་བོ་དེ་འདི་བཏང་གནང་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་འདི་གཉིས་སླེབས་ཀྱི་ཡོད་མ་རེད། ད་དེའི་རྗེས་སུ་ཁོང་གི་ད་གནོད་བྱེད་གཙོ་བོ་གསུམ་པ་དེ་ད། དོན་དག་ད་ང་རང་ཚོ་གནོད་བྱེད་གསུམ་པ་དེ་ག་རེ་བཏང་ཟེར་ན། ད་རྒྱལ་བའི་བཀའ་དང་བསྟན་བཅོས་ཀྱི་ནང་ལ་ད་གསུང་རབ་འདི་ཚོ་ནང་ལ་བེད་སྤྱོད་བཏང་ཡོང་དུས་དེའི་ནང་ནས་གཙོ་བོ་འཇམ་དཔལ་མཚན་བརྗོད་ཀྱི་ལུང་དྲངས་ནས་གཅིག་གསུངས་བཞག་རེད་བ། འདི་རང་གི་ལག་གིས་རྡོ་རྗེ་མཆོག་ཡང་དང་ཡང་དུ་གསོར་བྱེད་པ་ཟེར་ཡ་དེ་དང་། ཨ་ནི་རྡོ་རྗེ་རྩེ་མོ་རབ་འཕྲོག་པ་རང་གི་ལག་གིས་གསོར་བྱེད་པ་ཟེར། འོ་དེའི་ལུང་དྲངས་ནས་དེའི་ནང་ལ་བྱེད་སྒྲ་ཉིས་བརྩེགས་བྲིས་མི་འདུག་ཟེར། ད་དེའི་སྒྲུབ་བྱེད་ལ་དྲངས་ཡོང་གི་རེད། ད་དེའི་སྒྲུབ་བྱེད་ལ་དྲངས་པ་དེ། ད་དེའི་སྒྲུབ་བྱེད་དྲངས་ཡོད་རེད། དེའི་འོག་ལ་ཡང་དེ་མ་ཡིན་པའི་གི་ད་དམ་པ་གོང་མ་རྣམས་ཀྱི་གསུང་མང་པོ་ཅིག་དྲངས་གནང་བཞག་ཡོད་རེད། ད་གཞན་པ་དེ་ཚོ་ཆ་ཚང་ད་ཞེ་དྲག་ཞེ་དྲག་དེ་འདྲའི་གི་ང་ཚོ་དཔྱད་པ་བཏང་དགོས་ཡ་དང་། དམིགས་བསལ་དེ་འདྲ་ཅིག་ཡོད་མ་རེད། ད་ཁོང་གིས་དེ་དྲངས་བཞག་རེད་མ་གཏོགས་དངོས་གནས་ཁོ་རང་གནས་ལུགས་རྒྱུ་མཚན་ལ་འགྲོ་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཏེ། ད་འདི་འདྲའི་འབྲེལ་སྒྲ་དངོས་གནས་ཁོ་རང་དེ་འདྲའི་ད་ལྟ་སྐབས་སུ་བབ་པ་སྐབས་སུ་མ་བབ་པ་འདྲ་བོ་ཤ་སྟག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནས་གཞན་པ་དེ་ཚོ་ཞུ་མི་དགོས་པ་བྱས། ད་ཁོང་གིས་དྲངས་བཞག་པའི་ནང་ནས་ང་རང་ཚོ་བློ་སྐྱེད་ལེན་ཡ་ཡོད་པ་ཅིག་རྒྱུ་མཚན་ཡོད་པ་ཅིག་གནས་ལུགས་ཡོད་པ་ཅིག་ག་རེ་ཆགས་བསྡད་སོང་ན་འཇམ་དཔལ་མཚན་བརྗོད་ཀྱི་ཚིག་དེ་འདི་ཆགས་བསྡད་ཡོད་རེད། ད་དེ་ཚོ་འདི་ངེས་པར་དུ་མཁྱེན་དགོས་རེད། ཡང་ང་རང་ཚོ་ད་ལྟ་དེ་འདུག་བ། རང་གི་ལག་གིས་རྡོ་རྗེ་མཆོག་ཡང་དང་ཡང་དུ་གསོར་བྱེད་པ་ཟེར། འདི་ཚིག་རྐང་གཉིས་དེ་དྲངས་ཡོད་རེད་བ། ད་དེ་ལ་ག་རེ་རང་གིས་ཟེར་དུས་རང་ལ་འབྲེལ་སྒྲ་རྒྱག་ཡོད་རེད། ལག་གིས་ཟེར་དུས་ལག་ལ་ཨ་ནི་བྱེད་སྒྲ་རྒྱབ་བཞག་འདུག་བ། རྡོ་རྗེ་རྩེ་མོ་རབ་འཕྲོག་ད་འདི་ཁ་ཐུག་ཡོད་མ་རེད། ད་འདི་མ་ཚིག་མང་པོ་ཅིག་ཡོད་རེད། དེ་ངས་མ་བྲིས་མེད་ད། རྡོ་རྗེ་རྩེ་མོ་རབ་འཕྲོག་པ་རང་གི་ལག་གིས་གསོར་བྱེད་པ་ཟེར་དུས་རང་འདི་ལ་འབྲེལ་སྒྲ་རྒྱབ་བཞག་ཡོད་རེད། ལག་པ་ལ་བྱེད་སྒྲ་རྒྱབ་བཞག་ཡོད་རེད། བྱེད་སྒྲ་རྒྱབ་བཞག་ཡོད། དེ་ཡིན་དུས་ཙང་ནི་ཁོང་གི་སྒྲུབ་བྱེད་ལ་བཀོད་དགོས་རེད་བ། དེ་ཤིང་མཁན་གྱི་སྟ་རེ་ལྕང་ར་རུ་ཤིང་བཅད་ཟེར་ནས། དེ་དང་པོ་དེ་ལ་འབྲེལ་སྒྲ་དང་གཉིས་པ་དེ་ལ་བྱེད་སྒྲ་རྒྱབ་དགོས་རེད་ཟེར། འདིའི་སྒྲུབ་བྱེད་ལ་འཇམ་དཔལ་མཚན་བརྗོད་ཀྱི་ལུང་དེ་དྲངས་བཞག་རེད་བ། དེ་ཡིན་དུས་ཙང་ནི་དང་པོ་དེ་ལ་འབྲེལ་སྒྲ་རྒྱབ་བཞག་རེད། གཉིས་པ་བྱེད་པ་དེ་ལ་ག་རེ་བྱེད་པ་ལག་པ་རེད་བ། བྱེད་སྒྲ་རྒྱབ་བཞག་ཡོད་རེད་བ། དེ་ཡིན་དུས་ཙང་ནི་འདི་དང་ཡང་འགལ་འགྲོ་གི་འདུག་དེ་ཡིན་དུས་དམ་པ་གོང་མ་རྣམས་ཀྱི་བྲིས་སྟངས་བྲིས་སྲོལ་ལ་ཡང་དེ་འདྲས་ཡོད་རེད་ད་ཟེར། ད་འདིའི་ལུང་དྲངས་བཞག་རེད། ད་འདིའི་ལུང་དྲངས་པ་འདི་དངོས་གནས་ཁོང་གིས་ལུང་ཡག་པོ་ཞིག་དྲངས་བཞག་རེད་ལ། ང་རང་ཚོ་བློ་སྐྱེད་ལེན་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ལ་ཡང་ང་རང་ཚོ་གིས་ཞིབ་ཆ་བྱེད་དགོས་རེད་ད། ད་འདི་ཡིན་དུས་ཙང་ནི་ད་ཁོང་གིས་བྱ་མེད་བྱེད་སྒྲ་ཆགས་འགྲོ་གི་འདུག་ཟེར་ཡ་འདི་དང་། ཨ་ནི་འདི་བརྗོད་པ་མི་བདེ་བ་ཆགས་འགྲོ་གི་འདུག་ཟེར། ད་སྐྱོན་རྩ་བ་ཉིད་ནས་ཁོ་རང་འཇུག་གི་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ཡང་ད་ད་ལྟ་ཁོང་གིས་འདི་གསུངས་བཞག་པ་འདི་ད་ང་རང་ཚོ་གིས་ཡང་ཞིབ་ཆ་ག་རེ་བྱེད་དགོས་རེད་ཟེར་ན། ད་དེ་འདྲའི་འདྲ་བོ་ཅིག་སླེབས་སོང་བ་ཡིན་ན། དེ་ནི་འདི་རང་འདི་ལ་བྱེད་སྒྲ་མ་བྲིས་པ་བྱས་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད། རང་གི་ལག་གི། འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་ལ་འཁྲུལ་གཞི་ཡོད་མ་རེད་ཟེར་ནས། གཙོ་བོ་འདི་རེད། ད་འཁྲུལ་གཞི་ཡོད་དང་མེད་ཟེར་ནས། ནོར་སོ་ཡོད་དང་མེད་ཟེར་ནས། ད་འདི་ལ་སླེབས་ཡོད་རེད། འདི་ལ་བྱེད་སྒྲ་མ་བྲིས་པ་ཡིན་ན་ཡང་ཁོ་བྱེད་པ་པོ་དེ་རང་ཡིན་པ་དེ་བདེ་བླག་ཉིད་དུ་གོ་ཐུབ་ཀྱི་ཡོད། དེ་འོག་དེ་ཡང་གཅིག་པ་རེད་བ། འདི་ཙ་ནི། བདེ་བླག་ཉིད་དུ་གོ་ཐུབ་ཀྱི་ཡོད་པ་སོང་ཙང་བྱེད་སྒྲ་མ་བྲིས་ནས་འབྲེལ་སྒྲ་བྲིས་བཞག་ན་ཡང་འགྲིག་གི་ཡོད། ད་འདི་འདྲ་བོ་ཡིན་པ་ཡིན་ན་ཤིང་མཁན་གྱི་སྟ་རེ་ལྕང་ར་རུ་ཤིང་བཅད་ཟེར་ན། དེ་ལ་ཤིང་མཁན་དེ་ལ་བྱེད་སྒྲ་མ་བྲིས་པ་ཡིན་ན་ཁོ་ཤིང་མཁན་དེ་བྱེད་པ་པོ་ཡིན་པ་བདེ་བླག་ཉིད་དུ་གོ་ཐུབ་ཀྱི་མ་རེད། དེ་འཁྲུལ་གཞི་ཡོད་རེད། བྱེད་པ་པོ་དེ་གཞན་པ་ཅིག་ཡིན་ས་རེད་ད་བསམ་པའི་བསམ་བློ་དེ་སླེབས་ཡོང་གི་རེད། ཤིང་མཁན་དེ་སྟ་རེ་གི་བདག་པོ་རེད་འདུག་མ་གཏོགས་ཤིང་མཁན་དེ་བྱེད་པ་པོ་མ་ཡིན་པ། བྱེད་པ་པོ་དེ་གང་ཟག་གཞན་གང་ཡང་རུང་བ་ཅིག་ཡོད་པ་འདྲ་ཟེར་ནས། གང་ཟག་གཞན་གང་ཡང་ཅིག་ཡོད་པ་རེད་འདུག་ཨ་བསམ་པའི་བསམ་བློ་དེ་འདི་སླེབས་ཀྱི་རེད། ཐེ་ཚོམ་དེ་སླེབས་ཀྱི་རེད། བསམ་བློ་དེ་ད་དེ་འདྲའི་གི་བསམ་བློ་དེ་སླེབས་ཡོང་དུས་དེ་ནི་ཁོ་འཁྲུལ་གཞི་འདུག་ཨ། དེ་སོ་སོ་གི་བདེ་བླག་ཉིད་དུ་བྱེད་པ་པོ་དེ་སྟོན་ཐུབ་ཀྱི་མ་རེད། ད་དེ་འདྲ་བོ་ཡིན་པ་ཡིན་ན་རང་གི་ལག་གི་རྡོ་རྗེ་མཆོག་ཡང་དང་ཡང་དུ་གསོར་བྱེད་པ་ཟེར་ཡོང་དུས། ཁོ་རང་འདི་ལ་བྱེད་སྒྲ་མ་བྲིས་ནས་འབྲེལ་སྒྲ་བྲིས་བཞག་ན་ཡང་རྡོ་རྗེ་གསོར་བ་པོ་དེ། གསོར་ཟེར་ན་བྱ་བ་ག་རེ་བྱེད་དགོས་རེད། གསོར་བ་དེ་རེད་བ། གསོར་བར་བྱེད་པ་དེ། གསོར་ཟེར་དུས་རྡོ་རྗེ་མར་བསྐོར་བའི་དོན་དག་ར། ནམ་མཁའ་ལ་ཨེ་འདྲ་རྡོ་རྗེ་བསྐོར་བ་དེ་ལ་རྡོ་རྗེ་གསོར་ཟེར། དྲིལ་བུ་གསིལ་ཟེར་བ་ར། དྲིལ་བུ་ཨེ་འདྲ་བྱེད་པ་ལ་དྲིལ་བུ་གསིལ། རྡོ་རྗེ་གསོར་ཟེར། ཨེ་འདྲ་བྱེད་པ་རྡོ་རྗེ་གསོར་ཟེར། རྡོ་རྗེ་གསོར་བ་དེ་གསོར་བྱེད་ག་རེ་ཟེར་ན་ལག་པ་དེ་རེད། ལག་པ་དེ་རེད་བ། གསོ་བྱེད་ལག་པ་དེ་ཡང་སུའི་ལག་པ་རེད་ཟེར་ན་རང་གི་ལག་པ་དེ། དེ་ཡིན་ཙང་ནི་རང་གི་ལག་པས་ཀྱི་གསོ་བ་ཡིན། རང་གི་ལག་པས་ཀྱི་གསོར་ཟེར་ས་ནས་བཟུང་སྟེ་ཨ་ནི་གསོར་བ་པོ་དེ་ཡང་རང་ཉིད་ཡིན་པ་དེ་བདེ་བླག་ཉིད་དུ་གོ་འགྲོ་གི་རེད་བ། རང་གི་ལག་པས་གསོར་བ་ཡིན་པ་གང་ཞིག་ལ་ཨ་ནི་གསོར་བ་པོ་རང་ཉིད་མ་ཡིན་པ་ཡང་གཞན་ཅིག་ཡོད་ས་རེད་བསམ་པའི་གི་དེ་འདྲའི་གི་ཐེ་ཚོམ་དེ་འདྲའི་གི་འཁྲུལ་གཞི་ཡོད་རེད་པས་ཟེར་ན་ད་རྩ་བ་ཉིད་ནས་ཡོད་མ་རེད། སུ་གཅིག་ལ་སླེབས་ཀྱི་མ་རེད་བ། དེ་གཅིག་པ་རེད། རང་གི་ལག་གིས་གསོར་བྱེད་པ་ཟེར་དེ། དེ་ག་རེ་གསོར་རོ་ཟེར་ན་རྡོ་རྗེ་རྩེ་མོ་རབ་ཏུ་ཁྲོ་བ་དེ། རྡོ་རྗེ་རྩེ་མོ་རྡོ་རྗེ་རྩེ་ལྔ་པ་རབ་ཏུ་ཁྲོ་བ་དེ་རང་གི་ལག་པས་ཀྱི་གསོར་གྱི་ཡོད་རེད་གསུངས། ད་རང་གི་ལག་པས་གསོར་ཟེར་དུས་གསོར་བ་གསོར་བྱེད་དེ་ལག་པ་ཡིན་པ་དེ་ད་བྱེད་སྒྲ་དེ་གིས་སྟོན་འགྲོ་གི་འདུག་ཡིན་ན་ཡང་གསོར་བ་པོ་སུ་རེད་ཟེར་ན་རང་ཉིད་ཡིན་པ་དེ་ཡང་ད་འཁྲུལ་གཞི་ཡོད་མ་རེད། བདེ་བླག་ཉིད་དུ་གོ་ཐུབ་ཀྱི་རེད་གསུངས། འདི་ལ་འབྲེལ་སྒྲ་བྲིས་བཞག་ན་ཡང་ད་འདི་ལ་འབྲེལ་སྒྲ་བྲིས་བཞག་ན་ཡང་འགྲིག་གི་ཡོད་རེད་ལ། ཨ་ནི་གལ་སྲིད་བྱེད་སྒྲ་བྲིས་ན་ཡང་ད་ལྟ་སྐབས་སུ་བབ་པ་མ་འགྲིག་པ་ཞེ་དྲག་ད་ཡོད་མ་རེད། དེ་ཡིན་དུས་ཙང་ནི་ལག་པ་དེ་སུའི་ལག་པ་ཟེར་ན་རང་ཉིད་ཀྱི་ལག་པ་ཡིན་པ། ལག་པ་དེ་སུའི་ཡིན་ས་རང་ཉིད་ཀྱི་ལག་པ་ཡིན་པ་བསྟན་ཡག་གི་ཆེད་དུ་ལག་པ་དེ་དང་རང་གཉིས་པོ་དེ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཡོད་པ་བསྟན་ཡག་གི་ཆེད་དུ་དེ་ལ་འབྲེལ་སྒྲ་བྲིས་བཞག་རེད། མཁྱེན་སོང་ཨ། དེ་ཚོ་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་རེད། ད་དུང་ཡང་དེ་འདྲའི་སྐབས་སུ་དེ་འདྲའི་གི་སྐབས་སླེབས་ཡོང་དུས་འབྲེལ་སྒྲ་བྲིས་ན་ཡག་ག་ཡོད་རེད། འབྲེལ་སྒྲ་དམ་པ་གོང་མ་རྣམས་ཀྱི་ཕལ་ཆེ་བ་གི་བྲིས་སྟངས་ལ་ད་དེ་འདྲའི་གི་སླེབས་ཡོང་དུས་འཁྲུལ་གཞི་རྩ་བ་ཉིད་ནས་མེད་པ། ནོར་སོ་རྩ་བ་ཉིད་ནས་མེད་པ། བྱེད་པ་པོ་དེ་ཉིད་བདེ་བླག་ཉིད་དུ་གོ་ཐུབ་པ་དེ་འདྲ་སླེབས་ཡོང་དུས་ད་འབྲེལ་སྒྲ་བྲིས་པ་དེ་ཤུགས་ཆེ་ཡོད་རེད། ད་འབྲེལ་སྒྲ་བྲིས་པ་དེ་ད་བརྒྱ་ཆ་མང་ཧ་ཅང་གི་མང་པོ་ད་བརྒྱ་ཆ་100་ཐམ་པ་འདྲ་བོ་ལབ་ན་ཡང་མ་འགྲིག་པ་གི་འབྲེལ་སྒྲ་བྲིས་ཡག་གི་ལུགས་སྲོལ་དེ་ཡོད་རེད། འབྲེལ་སྒྲ་བྲིས་ན་ད་དུང་སྙིང་རྗེ་ཡ་དོན་དག་དེ་ཡག་པོ་ཅིག་ག་རེ་ཟེར་དགོས་རེད། ད་སྙིང་རྗེ་ཡ་ལ་འགྲིག་གི་འདུག་བ། ཚིག་གི་སྡེབ་སྦྱོར་ཟེར་ན་འདྲ་དོན་དག་དེ་སྙིང་རྗེ་པོ་འདྲ་བོ་ཅིག་ཡང་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་དེ་འདྲ་ལ་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད། འདི་ཡིན་ཙང་ནི་འདི་དང་འདི་གཉིས་འདྲ་གི་མ་རེད་ད་ཟེར་ནས། ཁྱོད་རང་གིས་འདི་ཀ་ལེབ་དྲུང་ཡིག་གིས་འདི་དང་འགལ་འགྲོ་གི་འདུག་ཟེར་ཏེ་འདི་དང་འདྲ་གི་ཡོད་མ་རེད། འདི་མ་འདྲ་བ་སོང་ཙང་འདི་ལ་བྱེད་སྒྲ་འབྲེལ་སྒྲ་བྲིས་ཡས་དང་འདི་ལ་ད་བྱེད་སྒྲ་ཉིས་བརྩེགས་བྲིས་མི་ལོ་བ་བྱས་ནས་ཨ་ནི་འབྲེལ་སྒྲ་བྲིས་དགོས་པའི་གི་དཔེ་ལ་ཨ་ནི་རང་གི་ལག་གིས་རྡོ་རྗེ་གཅོད་ཡང་དང་ཡང་དུ་གསོར་བྱེད་པ་ཟེར་ཡ་འདི་དང་རང་གི་ལག་གིས་གསོར་བྱེད་པ་ཟེར་ཡ་གཉིས་འདི་གཉིས་ལུང་དྲངས་ན་འདི་ལ་འགྲོ་གི་རེད་ཟེར་ན་འགྲོ་གི་མ་རེད། གང་ཡིན་ཟེར་ན་ཁོ་གཉིས་འདྲ་གི་ཡོད་མ་རེད། རྦད་ཁོ་རང་ཁ་ཁ་ཆགས་སོང་རེད་བ། མཚུངས་ཀྱི་ཡོད་མ་རེད། འདི་མ་མཚུངས་ཟེར་གི་རེད། ད་འདིའི་འདྲ་བོ་ཡིན་པ་ཡིན་ན་བདེ་བླག་ཉིད་དུ་ག་འདྲ་ཞིག་གོ་འགྲོ་གི་རེད་ཟེར་ན། ད་འདི་གོང་གི་ཚིག་འདི་དེ་དྲངས་ཤོག་འདི་གོང་གི་ཚིག་འདི་ཡང་ངེས་པར་དུ་མ་གཟིགས་ནས་ཨ་ནི་ལྟོ་སྦྱར་ནས་མཁྱེན་དགོས་རེད་བ། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུགས་དཀར་དུལ་བ་རྣམས་ཀྱི་མཆོག་དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསང་བའི་བདག་པདྨ་དཀར་པོ་རྒྱས་སྤྲས་ཅན། པདྨ་རྒྱས་སྤྲས་ཞལ་མངའ་བ། རང་གི་ལག་གིས་རྡོ་རྗེ་གཅོད་ཡང་དང་ཡང་དུ་གསོར་བྱེད་པ། དེ་ཡིན་དུས་ཙང་འདི་རང་སྒྲ་དེ་སུ་ལ་འཇུག་དགོས་རེད་ཟེར་ན་པདྨ་རྒྱས་སྤྲས་ཀྱི་ཞལ་མངའ་མཁན། པདྨ་དཀར་པོ་རྒྱས་འདྲ་བའི་གི་སྤྱན་མངའ་མཁན། རྡོ་རྗེ་གི་དབང་ཕྱུག་ཡིན་མཁན། གསང་བའི་གི་བདག་པོ་ཡིན་མཁན། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ་བ་ཡིན་མཁན། གདུགས་དཀར་དུལ་བ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་མཁན། ད་མདོར་བསྡུས་ན་སུ་རེད་ཟེར་ན་དཔལ་ལྡན་རྡོ་རྗེ་འཆང་། དཔལ་ལྡན་རྡོ་རྗེ་འཆང་ཟེར་དུས་དཔལ་ལྡན་གསང་བའི་བདག་པོ་རྡོ་རྗེ་འཆང་བ། ཕྱག་ན་རྡོ་རྗེ་ཟེར་དོན་དག་གཅིག་པ་རེད། འདི་རྡོ་རྗེ་འཆང་དེ་སུ་ལ་གོ་ཟེར་ན་ཕྱག་ན་རྡོ་རྗེ་ལ་གོ་རེད། ང་རང་ཚོ་རིགས་གསུམ་མགོན་པོའི་གི་ནང་ནས་ཕྱག་ན་རྡོ་རྗེ་ཟེར་ཡ་དེ་རེད། འདི་ཡང་ཀུན་ཏུ་བཟང་པོ་དང་ཡང་རིགས་ཀུན་ཁྱབ་བདག་རྡོ་རྗེ་འཆང་ཟེར་ཡ་དེ་ལ་གོ་ཡ་མ་རེད། དཔལ་ལྡན་འདི་དཔལ་ལྡན་རྡོ་རྗེ་འཆང་དེ་གསང་བའི་བདག་པོ་ཕྱག་ན་རྡོ་རྗེ་ལ་གོ་ཡ་རེད། དེ་དུས་གསང་བའི་བདག་པོ་ཕྱག་ན་རྡོ་རྗེ་རང་གི་ལག་གིས་རྡོ་རྗེ་མཆོག་ཡང་དང་ཡང་དུ་གསོར་བྱེད་པ་ཟེར་ནས་གོ་ཡ་རེད། གསང་བའི་བདག་པོ་ཕྱག་ན་རྡོ་རྗེ་དེ་རྡོ་རྗེ་རྩེ་མོ་རབ་སྤྲོ་བ་རང་གི་ལག་གིས་གསོར་བྱེད་པ། དེ་དུས་གསང་བའི་བདག་པོ་ཕྱག་ན་རྡོ་རྗེ་རེད་བ། པདྨ་རྒྱས་སྤྲས་ཀྱི་ཞལ་མངའ་བའི་གི་གསང་བའི་བདག་པོ་ཕྱག་ན་རྡོ་རྗེ་རང་གི་ལག་གི་རྡོ་རྗེ་མཆོག་དེ་ཨ་ནི་ཡང་དང་ཡང་དུ་གསོར་བར་བྱེད་ཀྱི་འདུག་ལབ་ཡོང་དུས་ལམ་སང་ཁོ་རང་དེའི་བྱེད་པ་པོ་དེ་གསང་བའི་བདག་པོ་རང་ཉིད་ཡིན་པ་དེ་བདེ་བླག་ཉིད་དུ་གོ་ཐུབ་ཀྱི་འདུག་བ། སུ་ཡིན་ན་ཡང་ཧ་གོ་ཐུབ་ཀྱི་རེད། ད་དེ་ད་འདི་རང་འདི་ལ་བྱེད་སྒྲ་མ་སྦྱར་བ་བྱས་ནས་འབྲེལ་སྒྲ་བརྒྱབ་བཞག་པ་ཡིན་ན་ཡང་རང་གི་ལག་གིས་གསོར་བྱེད་པ་ཟེར་བ། གསང་བའི་བདག་པོ་རང་ཉིད་ཀྱི་ལག་པས་ཨ་ནི་རྡོ་རྗེ་དེ་གསོར་བར་བྱེད་ཀྱི་འདུག་ཟེར་ཡོང་དུས་གསོར་བ་པོ་དེ་གསང་བའི་བདག་པོ་རང་ཉིད་ཡིན་པ་དེ་གོ་མ་གོ་ལ་ཐེ་ཚོམ་ཁོ་རང་ཡོད་མ་རེད། རྙོག་དྲ་ཁོ་རང་ཡོད་མ་རེད། བདེ་བླག་ཉིད་དུ་སྐད་ཅིག་གཅིག་ལ་ཁོ་རང་གོ་ཐུབ་ཀྱི་འདུག་བ། དེ་ཡིན་པ་སོང་ཙང་འདི་ལ་བྱེད་སྒྲ་མ་བྲིས་ན་ཡང་འགྲིག་གི་ཡོད་རེད། གང་ཡིན་ཟེར་ན་འདི་ལ་འཁྲུལ་གཞི་ཡོད་མ་རེད། ད་འདི་འདྲ་བོ་ཡིན་ན་བྱེད་སྒྲ་བྲིས་དགོས་རེད་མ་གཏོགས་འདི་ལ་འཁྲུལ་གཞི་ཡོད་པ་སོང་ཙང་བྱེད་སྒྲ་བྲིས་དགོས་རེད། ནོར་སོ་ཡོད་པ་སོང་ཙང་བྱེད་སྒྲ་བྲིས་དགོས་ཀྱི་རེད། བྱེད་པ་པོ་དེ་བདེ་བླག་ཉིད་དུ་གོ་མི་ཐུབ་པ་སོང་ཙང་བྱེད་སྒྲ་ངེས་པར་དུ་བྲིས་དགོས་ཀྱི་རེད་ཟེར། དེ་ལ་འདྲ་བོ་བྱེད་སྒྲ་མ་བྲིས་པ་ཡིན་ན་ཤིང་གཅོད་མཁན་དེ་གཞན་པ་ཅིག་ཡོད་ས་རེད་བསམ་པའི་གི་ཐེ་ཚོམ་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་བྱེད་པ་པོ་དེ་ལ་བྱེད་སྒྲ་ངེས་པར་དུ་བྲིས་དགོས་རེད། དེ་ལ་རང་གི་ལག་གིས་རྡོ་རྗེ་མཆོག་ཟེར་དུས་ཡང་དང་ཡང་དུ་གསོར་བྱེད་པ་ཟེར་དུས་རང་གི་ལག་གིས་གསོར་བྱེད་པ་ཟེར་དུས་བྱེད་པ་པོ་དེ་གསང་བའི་བདག་པོ་རང་ཉིད་ཡིན་པ་དེ་ཁོ་བདེ་བླག་ཉིད་དུ་གོ་འགྲོ་གི་ཡོད་པ་དང་། དེ་དེའི་ལྡོག་ཕྱོགས་དེ་ག་རེ། འདི་རྡོ་རྗེ་གསོ་བའི་གི་བྱ་བ་བྱེད་པ་པོ་དེ་གསང་བའི་བདག་པོ་རང་ཉིད་ཡིན་ནམ་མ་ཡིན་ནམ། ཨོ། རྡོ་རྗེ་གསོ་བའི་གི་བྱ་བ་བྱེད་པ་པོ་དེ་གཞན་པ་ཅིག་ཡོད་རེད་ད་བསམ་པའི་གི་ཐེ་ཚོམ་དེ་འདི་ལ་སླེབས་ཀྱི་མ་རེད་གསུངས། དེ་ཐེ་ཚོམ་མི་སླེབས་པ་སོང་ཙང་བྱེད་སྒྲ་མ་བྲིས་ན་ཡང་འགྲིག་གི་ཡོད་རེད་གསུངས། འོ་འདུག་བྱས་ནས་ད་ངེས་པར་དུ་གོ་དགོས་རེད་ད། འོ་དེ་འདྲའི་གི་དབྱེ་བ་དེ་ས་མཚམས་དེ་ཞིབ་ཆ་དེ་འོ་དེ་འདྲའི་ཕྱེ་དགོས་རེད་གསུངས། ད་དེ་ལ། པདྨ་རྒྱས་སྤྲས་ཞལ་མངའ་བ། རང་གི་ལག་གིས་གསོར་བྱེད་པ། ད་དེ་ལ། ཡ། ད་དང་པོ་དེ་འདྲ་ཞིག་བྱས་ན་ཡང་འགྲིག་གི་འདུག་དང་པོ་དེ་ཙམ་བྱས་ནས་ད་ད་དུང་ཡང་ཞིབ་ཆ་དེ་མུ་མཐུད་ནས་ད་འདི་གཅིག་པོ་གི་ཞུས་བཞག་ན་དེ་ཡང་ལོག་གི་མི་འདུག་བ། དེ་མ་ཡིན་པ་གཞན་དང་། ག་རེ་ཟེར་བསྟན་བཅོས་གཞན་པའི་གི་ལུང་དྲངས་ནས་ཨ་ནི་འདི་གི་གསལ་ཁ་འདི་ད་དུང་ཡང་གསལ་དུ་བཏང་བ་ཡིན་ན་ཨ་ནི་ཁྱེད་རྣམ་པ་ད་བྱེད་སྒྲ་ཉིས་བརྩེགས་ཀྱི་སྐོར་འདི་དང་ཨ་ནི་བྱེད་སྒྲ་ཉིས་བརྩེགས་བྲིས་པའི་གི་སྐབས་དང་བྱེད་སྒྲ་ཉིས་བརྩེགས་བྲིས་མི་དགོས་པའི་སྐབས་འོ་དེ་འདྲའི་རྣམ་པ་གཉིས་ཤན་འབྱེད་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་གསལ་པོ་ཆགས་ཡོང་གི་རེད། ད་ད་ལྟ་དེ་ལ་ནམ་རྒྱུན་ཡོངས་གྲགས་ཐོག་གི་ང་རང་ཚོ་འདོན་བསྡད་ཡ་གི་ཙན་དན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ་ཟེར། ད་འདི་མར་བྲིས་བཞག་ཡོད། ད་འདི་ག་རེ་གི་ཆེད་དུ་ཡིན་ཟེར་ན་ད་ལྟ་གོང་དེ་རང་གི་ལག་གི་རྡོ་རྗེ་གཅོད། ཡང་དང་ཡང་དུ་གསོར་བྱེད་པ། རྡོ་རྗེ་རྩེ་མོ་རབ་སྒྲོག་པ། རང་གི་ལག་གིས་གསོར་བྱེད་པ་ཟེར། འོ་ད་འདི་དང་རིགས་མཚུངས་པ་འདི་ཆགས་བསྡད་ཡོད་རེད། འདི་མ་སོང་ཙང་ད་དེ་འདྲའི་འདྲ་བོ་ཅིག་སླེབས་སོང་བ་ཡིན་ན་བྱེད་སྒྲ་ཉིས་བརྩེགས་མ་བྲིས་ན་ཡང་འགྲིག་གི་ཡོད་རེད། འོ་ད་འདི་ནང་ལ་དབང་དུ་བཏང་ན་ད་ཁྱེད་རྣམ་པ་ཆ་ཚང་གི་ནམ་རྒྱུན་ནས་ཞལ་ནས་འདོན་ཡང་འདོན་བསྡད་ཀྱི་རེད་ལ། ཡི་གེ་ཡང་མང་པོ་ཀློག་ཚར་ཡིན་དུས་བཀྲ་ལམ་མེ་མཁྱེན་གྱི་རེད་བ། ད་འདི་ནང་ལ་བྱེད་སྒྲ་ཉིས་བརྩེགས་ཡོད་མ་རེད། ཙན་དན་ཁྱེད་ཀྱིས་ཟེར་དུས་དང་པོ་དེ་ལ་ག་རེ་ཟེར་ན་འབྲེལ་སྒྲ་བྲིས་ཡོད་རེད། མཁྱེན་རབ་འོད་ཟེར་གྱིས་ཟེར་དུས་དེ་ལ་བྱེད་སྒྲ་བྲིས་ཡོད་རེད། འོ་འདུག་བྱས་ནས་ད་བྱ་བ་ག་རེ་ཟེར་ན། རབ་ཏུ་གསལ་བ་དེ་རེད། བྱ་བ་གཉིས་ཡོད་རེད། ད་གསལ་བ་དེ་དང་ཨ་ནི་སྣང་བ་སྩལ་བ་དེ། འོ་དེ། བྱ་བ་ག་རེ། འདི་སྩལ་བ་འདི་དང་འདི་གསལ་བ་འདི་བྱ་བ་རེད། དང་པོ་བྱ་བ་ངོས་བཟུང་རོ། དེ་འདི་ཙ་ནས་ད་གསལ་བྱ་འདི་བྱ་བའི་ཡུལ་ག་རེ་ཟེར་ན་བདག་བློའི་གཏི་མུག་མུན་པ་འདི་རེད། བདག་བློའི་གཏི་མུག་མུན་པ་འདི་ག་རེ་ཟེར་ན་གསལ་བྱ་བྱས། གསལ་བྱ་དེ། བྱ་བའི་ཡུལ་དེ། བྱ་བའི་ཡུལ་དེ་བདག་བློའི་གཏི་མུག་མུན་པ་འདི་རེད་བ། ད་བདག་བློའི་གཏི་མུག་མུན་པ་འདི་སེལ་བྱེད་དེ། སེལ་བའི་གི་བྱ་བ་སྒྲུབ་བྱེད་དེ། བདག་བློའི་གཏི་མུག་མུན་པ་དེ་སེལ་དགོས་དགོས་ན་དེ་སེལ་བའི་གི་བྱ་བ་དེ་སྒྲུབ་བྱེད་དེ་ག་རེ་རེད། དེ་སེལ་བྱེད་དེ་ག་རེ་རེད། བདག་བློའི་གཏི་མུག་མུན་པ་སེལ་བྱེད་དེ་བྱ་བྱེད་ལས་གསུམ་གྱི་ནང་ནས་བྱེད་པ་པོ་དང་བྱེད་པ་གཉིས་ཀྱི་ནང་གི་བྱེད་པ་དེ་ག་རེ་རེད་ཟེར་ན་མཁྱེན་རབ་འོད་ཟེར་རེད། ད་འདི་རེད་བ། མཁྱེན་རབ་འོད་ཟེར། འདི་མཁྱེན་རབ་ཀྱི་འོད་ཟེར་འདིར། ད་འདི་ཙ་ནི་འདི་བྱེད་པ་ཡིན་པ་སྟོན་ཡ་ཆེད་དུ་དེ་ལ་ངེས་པར་དུ་ག་རེ་བྲིས་ཡོད་རེད་ཟེར་ན་བྱེད་སྒྲ་བྲིས་ཡོད་རེད། དེ་སོང་ཨ། བྱེད་པ་དེ་ལ་བྱེད་སྒྲ་བྲིས་ཡོད། ད་བྱེད་པ་དེ་ལ་བྱེད་པ་ལ་བྱེད་སྒྲ་བྲིས་ཡོད་རེད་བ། དེ་ལ་བྱེད་པ་ལ་བྱེད་སྒྲ་བྲིས་ཡོད་རེད་བ། དེ་ལ་ཡང་བྱེད་པ་ལ་བྱེད་སྒྲ་བྲིས་ཡོད་རེད་བ། དེ་ཡིན་པ་དང་ཞེས་བྱེད་པ་ལ་བྱེད་སྒྲ་བྲིས་ཡོད་རེད། ཡིན་ན་ཡང་ད་དེ་ལྟ་བུའི་གི་བྱ་བ་སྒྲུབ་བྱེད་དེ་བྱ་བའི་གི་བྱེད་པ་དེ་ག་རེ་ཟེར་ན་མཁྱེན་རབ་འོད་ཟེར་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་བྱ་བ་བྱེད་པ་པོ་དེ་སུ་རེད་ཟེར་ན་ཙན་དན་ཁྱེད། བརྩེ་བ་དང་ལྡན་པའི་ཁྱེད་རང་ཆགས་བསྡད་ཡོད་རེད་བ། ཙན་དན་ཁྱེད་དེ་ཆགས་བསྡད་ཡོད་རེད། ད་ལྟ་སྐབས་སུ་བབ་པ་སུ་ལ་གོ་དགོས་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ལ་གོ་དགོས་རེད་བ། གང་བློ་མ་འདོན་ཚར་དུས་དེ་འདོན་གྱི་ཡོད་རེད། དེ་ཙ་ནི་གང་བློ་མ་ནང་གི་ཡི་དམ་གྱི་ལྷ་སུ་ན་རྗེ་བཙུན་འཇམ་པའི་དབྱངས། རིགས་གསུམ་མགོན་པོའི་ནང་རྗེ་བཙུན་འཇམ་པའི་དབྱངས་རེད། རྗེ་བཙུན་འཇམ་པའི་དབྱངས་ཙན་དན་ཁྱེད་ཀྱིས་ཟེར་དུས་རྗེ་བཙུན་འཇམ་པའི་དབྱངས་ཁྱེད་ཟེར་བའི་དོན་དག་རེད། དེ་ཙ་ནི་དེ་ལྟ་བུའི་གི་བདག་བློའི་གི་གཏི་མུག་གི་མུན་པ་དེ་རབ་ཏུ་སེལ་བ་པོ་དེ། གཏི་མུག་གི་མུན་པ་དེ་ཨ་ནི་སེལ་བ་པོ་ཟེར་ན་ཡང་འདྲ། གཏི་མུག་གི་མུན་པ་སེལ་མཁན། གཏི་མུག་མུན་པ་སེལ་མཁན་སུ་རེད་ཟེར་ན་བརྩེ་བ་དང་ལྡན་པའི་གི་རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་ཆགས་བསྡད་ཀྱི་ཡོད་ཟེར། དེ་ཙ་ནི་ཙན་དན་ཁྱེད་ཟེར་དེ་ག་རེ་བྱེད་པ་པོ་རེད། འདི་སྐབས་སུ་མཁྱེན་སོང་ང་། སེལ་བ་པོ་དེ་རེད། བྱ་བ་སྒྲུབ་མཁན་དེ་རེད། བྱ་བ་སེལ་མཁན་སེལ་བའི་གི་བྱ་བ་སྒྲུབ་མཁན་དེ་རེད་བ། ཙན་དན་ཁྱེད་ཡིན་ན་ཡང་ཙན་དན་ཁྱེད་ལ་དེ་བྱེད་སྒྲ་བྲིས་ཡོད་རེད་བས་ཟེར་ན་བྲིས་ཡོད་མ་རེད། ད་དེ་ལ་བྱེད་སྒྲ་བྲིས་འདུག་བ། དེ་ཤེས་མཁན་བྱེད་སྒྲ་དེ་བྱེད་སྒྲ་བྲིས་ཡོད་རེད། དེ་ལ་བྱེད་སྒྲ་བྲིས་ཡོད་རེད། ཡིན་ན་ཡང་ད་དེ་ལ་ག་རེ་བྱེད་སྒྲ་བྲིས་ཡོད་མ་རེད། ད་དེ་ལ་བྱེད་པ་པོ་ལ་བྱེད་སྒྲ་བྲིས་ཡོད་མ་རེད། བྱེད་པ་པོ་ལ་ག་བྲིས་བཞག་རེད། འབྲེལ་སྒྲ་བྲིས་བཞག་ཡོད་རེད། མཁྱེན་སོང་ང་། ཨོ་ད་དེ་འདྲས་ཡོད་རེད། དེ་འདྲས་སྐབས་ཡོད་རེད། དཔེར་ན་དེ་ལ་ཡང་འདི་རང་འདི་ག་རེ་ཟེར་ན་བྱེད་པ་པོ་རེད་བ། འདི་རང་འདི་ག་རེ་བྱེད་པ་པོ་རེད་བ། ཕྱག་ན་རྡོ་རྗེ་རང་ཉིད་ཟེར་བའི་དོན་དག་རེད་བ། བྱེད་པ་པོ་རེད་དེ་ཡིན་ན་ཡང་བྱེད་སྒྲ་མ་བྲིས་པ་བྱས་འབྲེལ་སྒྲ་བྲིས་བཞག་འདུག་དེ་ནང་བཞིན་བྱས་ནས་ད་ལྟ་དེ་ལ་ཡང་བྱེད་པ་པོ་ལ་བྱེད་པ་ལ་བྱེད་སྒྲ་བྲིས་ཡོད་རེད་དེ་ཡིན་ན་ཡང་བྱེད་པ་པོ་ལ་བྱེད་སྒྲ་མ་བྲིས་པ་དེ་འདྲས་ཡོད་རེད། དེ་འདྲས་ཡོང་ཆོག་གི་རེད། ད་དེ་ཡོད་པའི་རྒྱུ་མཚན་གྱིས་ཡང་རྣམ་པ་ཀུན་ཏུ་ཆ་ཚང་ལ་ཤིང་མཁན་གྱི་སྟ་རེ་ཤིང་བྱེད་ད་ཡོད་ཚད་ཚང་མ་ལ་བྱེད་སྒྲ་ཉིས་བརྩེགས་བྲིས་མི་ཆོག་གང་ཡིན་ཟེར་ན་དེ་ལ་བྱེད་སྒྲ་བྲིས་མི་འདུག་བ། འདི་བྱེད་སྒྲ་ཉིས་བརྩེགས་ཐོབ་ཀྱི་མ་རེད་ཟེར། འདི་འགྲོ་གི་རེད་པས་ཟེར་ན་འདི་སྒྲུབ་བྱེད་འགྲོ་གི་མ་རེད་ཟེར། ད་འདི་ས་ག་ཞིབ་ཆ་མཁྱེན་དགོས་རེད་བ། འོ་ན་འདི་ལ་བྱེད་སྒྲ་མ་བྲིས་པ་བྱས་འབྲེལ་སྒྲ་བྲིས་ན་ཡང་འགྲིག་བསྡད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་བྱེད་སྒྲ་མ་བྲིས་ནས་འབྲེལ་སྒྲ་བྲིས་བཞག་ན་ཡང་འདི་བྱ་བ་བྱེད་མཁན་འདི་བརྩེ་བ་དང་ལྡན་པའི་གི་རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་ཡིན་པ་དེ་གསལ་པོ་གསལ་རྐྱང་ཧ་གོ་ཐུབ་རེད། འཁྲུལ་གཞི་ཡོད་མ་རེད། ཨོ་ད་དེ་ལ་ཙན་དན་ཁྱེད་ཟེར་དུས་དེ་ལ་འབྲེལ་སྒྲ་བྲིས་བཞག་དུས་བྱེད་སྒྲ་བྲིས་མི་འདུག་དེ་ཡིན་དུས་ཙང་ནི་བདག་བློ་ཡི་གི་གཏི་མུག་གི་མུན་པ་སེལ་མཁན་དེ་གཞན་པ་ཅིག་ཡོད་ས་རེད། བརྩེ་བ་དང་ལྡན་པའི་རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་མ་ཡིན་པ་གཞན་པ་ཅིག་ཡོད་ས་རེད་ཟེར། དེ་འདྲའི་གི་གོ་བ་དེ་སུ་ལ་ཤར་གྱི་རེད་པས་ཟེར་ན་སུ་གཅིག་ལ་ཤར་ཐུབ་ཤར་གྱི་ཡོད་མ་རེད། དཔེར་ན་ཤིང་མཁན་གྱི་སྟ་རེ་ལྕང་ར་རུ་ཤིང་བཅད་ཟེར་དུས་ཤིང་མཁན་ལ་བྱེད་སྒྲ་མ་བྲིས་ག་བྱས་ན། ཤིང་གཅོད་མཁན་དེ་ཤིང་མཁན་མ་ཡིན་པ་ཅིག་གཞན་པ་ཅིག་ཡོད་ས་རེད་བསམ་པའི་གི་བསམ་བློ་དེ་སླེབས་ཡོང་གི་རེད་བ། ཤིང་མཁན་དེ་ག་རེ་ཟེར་ན་སྟ་རེ་གི་བདག་པོ་ཙམ་ཅིག་རེད་འདུག་བསམ་པའི་བསམ་བློ་དེ་སླེབས་ཡོང་གི་རེད་བ། ཡིན་ན་ཡང་ད་ལྟ་དེ་ལ་འདི་ལ་འབྲེལ་སྒྲ་བྲིས་བཞག་ནས་འདི་འདྲ་བོ་བྱས་ནས་འབྲེལ་སྒྲ་བྲིས་བཞག་དུས་ཨོ་མཁྱེན་རབ་འོད་ཟེར་འདི་གི་བདག་པོ་དེ་སུ་རེད་ཟེར་ན་ཙན་དན་ཁྱེད་རྗེ་བཙུན་འཇམ་པའི་དབྱངས་རེད་ཤག་ཡིན་ན་ཡང་གཏི་མུག་གི་མུན་པ་སེལ་མཁན་དེ་ཡང་གཞན་པ་ཅིག་ཡོད་ས་རེད་ད་བསམ་པའི་བསམ་བློ་དེ་སླེབས་ཀྱི་རེད་པས་ཟེར་ན་ད་དེ་ལ་སླེབས་ཀྱི་ཡོད་མ་རེད། དེ་ལ་འཁྲུལ་གཞི་ཡོད་མ་རེད། ནོར་སོགས་ཡོད་མ་རེད། དེ་འདྲས་ཀྱི་བྱེད་པ་པོ་དེ་སུ་ཡིན་མིན་བདེ་བླག་ཏུ་སྟོན་ཐུབ་མི་ཐུབ་ཀྱི་རྙོག་དྲ་ཡོད་མ་རེད་ཟེར། འདི་ལ་རྙོག་དྲ་འདུག་བ། འདི་ལ་རྙོག་དྲ་ཡོད་མ་རེད། དེ་ཡིན་པ་སོང་ཙང་འདི་ལ་འབྲེལ་སྒྲ་བྲིས་བཞག་ན་འགྲིག་གི་ཡོད་རེད། ད་དུང་ཡང་འབྲེལ་སྒྲ་ད་འབྲེལ་སྒྲ་བྲིས་བཞག་ན་འགྲིག་གི་ཡོད་རེད་ཟེར་དུས་ཡང་འབྲེལ་སྒྲ་མ་ཐོབ་ན་ཡང་འབྲེལ་སྒྲ་བྲིས་བཞག་ན་དེ་འདྲ་ད་མ་རེད་བ། འབྲེལ་སྒྲ་ཡང་ཐོབ་ཀྱི་ཡོད་རེད། དེ་ལ་གལ་སོང་འབྲེལ་སྒྲ་ཐོབ་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན་འདི་མཁྱེན་རབ་འོད་ཟེར་དེ། མཁྱེན་རབ་ཀྱི་འོད་ཟེར་དེ་སུ་ཡི་རེད་ཟེར་ན་ཙན་དན་ཁྱེད་ཀྱི་རེད། བརྩེ་བ་དང་ལྡན་པའི་རྗེ་བཙུན་འཇམ་པའི་དབྱངས་ཁྱེད་ཀྱི་ཨ་ནི་ཆགས་བསྡད་ཀྱི་ཡོད་རེད་བ། མཁྱེན་རབ་ཀྱི་འོད་ཟེར་དེ་སུ་ལ་བརྟེན་ནས་བྱུང་བ་རེད། སུ་ཡི་རེད་ཟེར་ན་ཙན་དན་གྱི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆགས་བསྡད་ཀྱི་ཡོད་རེད། མཁྱེན་རབ་ཀྱི་འོད་ཟེར་དེ། མཁྱེན་རབ་ཟེར་དུས་ཐུགས་ཀྱི་མཁྱེན་པ་དེ་ལ་བཞག་དགོས་རེད། ཐུགས་ཀྱི་མཁྱེན་པ་དང་ཐུགས་ཀྱི་ཤེས་རབ་དེ་ལ། མདོར་ན་ཤེས་རབ་དེ་ལ་ཞེ་ས། ཤེས་རབ་དེ་ལ་ཞེ་ས་ཞུ་བྱ་དུས་མཁྱེན་རབ་ཟེར་དགོས་རེད། ཤེས་པའི་གི་ཞེ་ས་ལ་ག་རེ་ལབ་དགོས་རེད། མཁྱེན་པ་ཟེར་དགོས་རེད་བ། ང་རང་ཚོ་ཕལ་པ་ལ་ཡིན་ན་ཁོས་རིག་གནས་ཤེས་ཀྱི་རེད་ཟེར། ཞེ་ས་ཞུ་ན་རིག་གནས་མཁྱེན་གྱི་རེད་ཟེར་བའི་དོན་དག་རེད་བ། འདི་ཙ་ནི་ད་རབ་དེ་རབ་རང་ལ་བཞག་བཞག་རེད། དེ་དུས་ཤེས་རབ་ཀྱི་ཞེ་ས་ཞུ་ན་ག་རེ་ལབ་དགོས་རེད། མཁྱེན་རབ་ཟེར་བ་རེད། འདི་ཤེས་རབ་དེ་སུ་ཡི་ཤེས་རབ་རེད་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ། ཤེས་རབ་དེ་འོད་ཟེར་གྱི་གཟུགས་སུ་བཀོད་བཞག་རེད། འོད་ཟེར་གྱི་དཔེ་ལ་བཀོད་བཞག་རེད། འོད་ཟེར་ཤར་ཡོང་དུས་མུན་པ་སེལ་འགྲོ་གི་འདུག་བ། དེས་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་དེ་རང་ལ་ཕོག་ཡོང་དུས། རང་ལ་ཐོབ་ཡོང་དུས་ཨ་ནི་ད་ལོ་གི་གཏི་མུག་དེ་སེལ་འགྲོ་གི་རེད། དེ་ཡིན་ཙང་ནི་དཔེ་དང་དཔེ་ཅན་འོད་ཟེར་གྱིས་མུན་པ་སེལ་བ་ནང་བཞིན་ཅན་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་རབ་བམ་ཤེས་རབ་དེ་གིས་ད་ལོ་ཡི་གཏི་མུག་དེ་ཨ་ནི་སེལ་བ་ཅིག་བྱེད་རོགས་བྱེད་ཟེར་བའི་དོན་དག་རེད་བ། དེ་ཡིན་ཙང་ནི་དེ་ལྟ་བུའི་གི་མཁྱེན་རབ་ཀྱི་འོད་ཟེར་དེ་སུ་ཡི་རེད་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཡིན་པ་སོང་ཙང་། རྗེ་བཙུན་འཇམ་པའི་དབྱངས་དང་མཁྱེན་རབ་ཀྱི་འོད་ཟེར་གཉིས་ལ་ཨ་ནི་ཁོ་འབྲེལ་བ་ཡོད་པ་སོང་ཙང་། ད་ཡན་ལག་ཅིག་ལབ་ན་ཡང་འགྲིག་གི་མི་འདུག་བ། དེ་ཙང་ནི་ད་འདི་མཁྱེན་རབ་ཀྱི་ཤེས་རབ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ཁོ་འབྲེལ་བ་དེ་ཡོད་པ་སོང་ཙང་། དེ་འབྲེལ་བ་དེ་སྟོན་ཡ་ཆེད་དུ་ཨ་ནི་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས་ལབ་ན་ཡང་འགྲིག་གི་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་གི་མཁྱེན་རབ་འོད་ཟེར་དེ་གིས་ངའི་མ་རིག་པའི་མུན་པ་སེལ་རོགས་གྱིས་ལབ་དུས། དེ་འབྲེལ་སྒྲ་དེ་ཡང་ཏག་ཏག་དེ་བསྡད་ཀྱི་ཡོད་རེད། ཁྱེད་ཚོ་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད། མ་འགྲིག་པ་ཅིག་ཡང་དེ་བླུགས་བཞག་པའི་དོན་དག་མ་རེད། དེ་འགྲིག་ཡོད་རེད། ད་དེ་ལ་བྱེད་སྒྲ་བྲི་བ་དང་འབྲེལ་སྒྲ་བྲི་བ་གཉིས་ཀྱི་ནང་ནས་ཡང་ད་དུང་ཡང་ཨ་ནི་འབྲེལ་སྒྲ་བྲིས་ན་ད་དུང་སྙིང་རྗེ་ཡ་ཡོད་རེད། ད་བྱེད་སྒྲ་བྲིས་ན་ཡང་མ་འགྲིག་པ་རེད་པས་ཟེར་ན་མ་འགྲིག་པ་མ་རེད། བྱེད་སྒྲ་བྲིས་ན་ཡང་འགྲིག་པ་རེད། དེ་ཏག་ཏག་འདུག་བ། དེ་གི་ཚབ་ལ་བྱེད་སྒྲ་ཞིག་བྲིས་ནས་ཁྱེད་རྣམ་པས་གཟིགས་ན། བརྩེ་ལྡན་ཁྱེད་ཀྱིས་མཁྱེན་རབ་འོད་ཟེར་གྱིས། ད་ལོའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ་ཟེར་ནས་ཏག་ཏག་ཡོད་རེད། འདི་དང་པོ་བྱེད་སྒྲ་འདི་ལ་བྱ་བ་འདི་ལ་དཔེ་བཞག་ན་ཡང་རབ་ཏུ་གསལ་དུ་གསོལ་ཟེར་ནས་གསལ་རོགས་བྱེད། གཏི་མུག་གི་མུན་པ་འདི་གསལ་པོ་ཅིག་ཕར་བསལ་མེད་པ་བྱས་ནས་སྤོང་བ་ཅིག་བྱེད་རོགས་བྱེད་ཟེར་བའི་དོན་དག་རེད་བ། དེ་ག་རེ་ཟེར་ན་སུས་གཏི་མུག་གི་མུན་པ་དེ་སུས་བསལ། སུས་བསལ་ཟེར་ན་བསལ་མཁན་དེ་སུ་རེད་ཟེར་ན་བརྩེ་ལྡན་ཁྱེད་རང་། བརྩེ་ལྡན་ཁྱེད་རང་གིས་བྱེད་རོགས་བྱེད། དེ་དུས་བརྩེ་ལྡན་ཁྱེད་རང་གིས། བརྩེ་ལྡན་ཁྱེད་ཀྱིས་ཨ་ནི་བདག་གི་བློ་ཡི་མུན་པ་དེ་བསལ་ཟེར། འདི་ཙ་ནི་མུན་པ་སེལ་མཁན་དེ་བརྩེ་ལྡན་ཡིན་པ་སོང་ཙང་དེ་ལ་བྱེད་སྒྲ་བརྒྱབ་བཞག་ན་ཡང་འགྲིག་གི་ཡོད་རེད། བྱེད་སྒྲ་ཡང་ཐོབ་གི་ཡོད་རེད། བྱེད་སྒྲ་བརྒྱབ་ན་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། ཡོད་མ་རེད་ད། ད་བྱེད་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད་ལ། དེ་ག་ནང་བཞིན་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད། བདག་གི་གཏི་མུག་གི་མུན་པ་དེ་ཨ་ནི་སེལ་རོགས་བྱེད། ག་རེ་གིས་སེལ་བྱེད། ག་རེ་གིས་སེལ་རོགས་བྱེད་ཟེར་ན་མཁྱེན་རབ་འོད་ཟེར་དེ་གིས་སེལ་རོགས། མཁྱེན་རབ་འོད་ཟེར་སུའི་མཁྱེན་རབ་འོད་ཟེར་ཟེར་ན་བརྩེ་བ་དང་ལྡན་པའི་རྗེ་བཙུན་འཇམ་དབྱངས་ཁྱེད་རང་གི་རྒྱུད་ལ་ཡོད་པའི་མཁྱེན་རབ་ཀྱི་འོད་ཟེར་དེ་ཡིས་ངའི་གཏི་མུག་གི་མུན་པ་དེ་སེལ་རོགས་བྱེད་ཟེར་ནས་གསོལ་བ་འདེབས་ཀྱི་ཡོད་རེད་བ། འདི་གསོལ་གྱི་ཡོད་རེད། དེ་གསོལ་ཟེར་གསོལ་བ་འདེབས་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་དེ་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་རེད། བྱེད་སྒྲ་བྲིས་ན་ཡང་འགྲིག་གི་རེད། ད་དུང་འདི་གཉིས་ཀྱི་ནང་ནས་ཡང་ཨ་ནི་འབྲེལ་སྒྲ་བྲིས་པ་དེ་ད་སྙིང་རྗེ་ཡ་ཡོད་རེད་ལ། དེ་འདྲའི་འདྲ་བོ་སླེབས་ཡོང་དུས་ད་འཁྲུལ་གཞི་མི་འདུག་བ། ག་རེ་བྲིས་ན་ཡང་འགྲིག་བསྡད་ཡོད་ལ། ད་དུང་ཡང་དེ་བྱེད་པ་པོ་དེ་བརྩེ་བ་དང་ལྡན་པའི་རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་ཡིན་པ་ལ་རྙོག་དྲ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཙང་ནི་འཁྲུལ་གཞི་ཁོ་རང་མི་འདུག་བ། དེ་ལ་ནོར་སོ་མི་འདུག་བ། དེ་ཡིན་པ་སོང་ཙང་དེ་འདྲའི་འདྲ་བོ་ཅིག་སླེབས་སོང་བ་ཡིན་ན་ནོར་སོ་མེད་པ་དང་འཁྲུལ་གཞི་མེད་པ་དེ་འདྲ་སླེབས་ཡོང་དུས་འབྲེལ་སྒྲ་བྲིས་ན་འགྲིག་གི་ཡོད་རེད། འོ་དེ་འདྲའི་ལབ་དགོས་རེད་ད། འབྲེལ་སྒྲ་བྲིས་འདི་བྱེད་སྒྲ་བྲིས་མི་དགོས་པ་བྱས་འབྲེལ་སྒྲ་བྲིས་བཞག་ན་འགྲིག་གི་རེད། ད་ཡིན་ན་ཡང་བྱེད་པ་དེ་ལ་ཡིན་གཅིག་མིན་གཅིག་ཡང་བྱེད་སྒྲ་བྲིས་དགོས་རེད་མ་གཏོགས་འབྲེལ་སྒྲ་བྲིས་བཞག་ན་ཡང་འགྲིག་གི་ཡོད་མ་རེད། ད་དེ་གོ་རྒྱུ་ཚོར་རྒྱུ་མེད་རྒྱུ་ཆགས་འགྲོ་རེད། དེ་འདྲ་བོ་བྲིས་བཞག་ན་ད་གོ་རྒྱུ་ཚོར་རྒྱུ་ཡོད་པ། འོ་དེ་འདྲ་ཡིན་དུས་དེ་ནོར་སོ་ཡོད་མེད་ལ་བལྟ་དགོས་རེད། དེ་དུས་བྱེད་སྒྲ་ཉིས་བརྩེགས་བྲིས་དང་མ་བྲིས་ཟེར་ཡ་དེ་ནོར་སོ་ཡོད་མེད་དང་འཁྲུལ་གཞི་ཡོད་མེད་ལ་བལྟ་དགོས་ཟེར། ད་གནད་འགག་གཙོ་བོ་རྡོག་རྡོག་དེ་འདི་ལ་ཐུག་གི་ཡོད་རེད། ད་ནོར་སོ་ཡོད་མེད་དང་འཁྲུལ་གཞི་ཡོད་མེད་ལ་ཐུག་གི་རེད། ད་དེ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཡིན་མིན་ཟེར་ཡ་འདྲ་བོ་དང་ད་དེ་ག་ནང་བཞིན་བྱས་ནས་ཁོ་མང་པོ་ཅིག་ད་དེ་འདྲའི་མང་པོ་ཅིག་ཞུས་བྱས་པ་ཡིན་ན་ཏག་ཏག་ཅིག་ས་མཚམས་སླེབས་ཐུབ་ཀྱི་མ་རེད། མདོར་བསྡུས་ན་མང་པོ་ཅིག་གི་ཐོག་ནས་བྱེད་སྒྲ་ཉིས་བརྩེགས་བྲིས་དགོས་མ་དགོས་ཟེར་ཡ་དེ་དཀའ་ལས་ཁག་པོ་ཅིག་ད་གནད་འགག་རྡོག་རྡོག་དེ་དེ་འཁྲུལ་གཞི་ཡོད་དམ་མེད། དེ་ག་ནང་བཞིན་བྱས་ནས་ནོར་སོ་ཡོད་དམ་མེད་དེ་གཉིས་ལ་རང་བལྟ་དགོས་རེད། བྱེད་པ་པོ་དེ་བདེ་བླག་ཉིད་དུ་བྱེད་སྒྲ་མ་བྲིས་ནས་འབྲེལ་སྒྲ་བྲིས་བཞག་ན་ཡང་བྱེད་པ་པོ་དེ་སོ་སོ་གི་འདོད་པ་ནང་བཞིན་བྱས་ནས་ག་རེ་ཡིན་པ་ཡིན་ན་ཡང་འདི་ཏག་ཏག་ཉིད་དུ་བདེ་བླག་ཉིད་དུ་སྟོན་ཐུབ་ཀྱི་འདུག་ན། གཞན་དང་མ་འཁྲུལ་བ་བྱས་ནས་སྟོན་ཐུབ་ཀྱི་འདུག་ན། བདེ་བླག་ཉིད་དུ་སྟོན་ཐུབ་ན་དེ་བྱེད་སྒྲ་མ་བྲིས་པ་བྱས་ནས་འབྲེལ་སྒྲ་བྲིས་ན་འགྲིག་གི་ཡོད་རེད། ད་འདི་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། རང་གི་ལག་གི་རྡོ་རྗེ་མཆོག་འདི་དང་ཙན་དན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། ད་འདི་ལ་སྦྱར་བཞག་རོགས། ད་ལྟ་འདི་ལ། འོ་དེ་འདྲ་ཆགས་དུས་ཨ་ནི་འོག་གི་བྱ་བ་འདི་དབང་དུ་བཏང་ན་བསྩལ་བ་འདི་རེད་བ། ག་རེ་བསྩལ། བསྩལ་བྱ་འདི་ག་རེ་ཟེར་ན་བློ་གྲོས་སྤོབས་པའི་སྣང་བ་འདི་རེད་བ། བློ་གྲོས་སྤོབས་པའི་སྣང་བ་འདི་བྱ་བའི་ཡུལ་རེད། ད་ལྟ་བྱ་བའི་ཡུལ་ད་ལྟ་སླེབས་ཡོད་མ་རེད། ད་ལྟ་བྱེད་པ་པོ་དང་བྱེད་སྒྲ་བྱེད་པ་གཉིས་འདི་གཙོ་བོ་བཤད་དུས་ར། བློ་གྲོས་སྤོབས་པའི་སྣང་བ་འདི་བསྩལ་བྱ་རེད། ག་རེ་བསྩལ་རོགས་བྱེད། འདི་བསྩལ་རོགས་བྱེད་ཟེར་རེད་བ། ད་འདི་བློ་གྲོས་སྤོབས་པའི་སྣང་བ་འདི་སྩོལ་བྱེད་དེ་ག་རེ་ཟེར་ན་བྱེད་པ་དེ། འདི་སྒྲུབ་བྱེད་དེ་ག་རེ་ཟེར་ན་མཁྱེན་རབ་འོད་ཟེར་དེ་རེད། འདི་བྱེད་སྒྲ་རྒྱག་བྱེད་དུ་བ། འདི་བྱེད་སྒྲ་འདི་ལ་བྱ་བ་གཉིས་ཡོད་རེད་ད། བྱ་བ་དང་པོ་དེ་ག་རེ་ཟེར་ན་འདི་བསྩལ་བ་དེ་རེད། བྱ་བ་གཉིས་པ་དེ་ག་རེ། བསྩལ་བ་དེ་རེད། འདི་ཡིན་དུས་ཙང་ནི་འོ་དེ་འདྲ་ཡོང་ཆོག་གི་རེད། འོ་འདི་གཉིས་འདུག་བ། ད་འདི་སྩོལ་བ་པོ་དེ་ད་བྱ་བ་བྱེད་མཁན་དེ། ད་སྩོལ་བྱེད་དེ་ད་ལྟ་གོང་དུ་གསུངས་ངས་ཞུས་ཡོད་བ། སྩོལ་བྱེད་དེ་ག་རེ་ཟེར་ན་མཁྱེན་རབ་འོད་ཟེར་དེ་རེད། ད་སྩོལ་བ་པོ་དེ། བློ་གྲོས་སྤོབས་པའི་སྣང་བ་སྩོལ་བ་པོ་དེ་སུ་རེད་ཟེར་ན་བརྩེ་ལྡན་ཁྱེད་དེ་རེད། བརྩེ་ལྡན་ཁྱེད། བརྩེ་བ་དང་ལྡན་པའི་རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་ཆགས་བསྡད་ཡོད་རེད་བ། དེ་ཚོ་ནི་བརྩེ་བ་དང་ལྡན་པའི་རྗེ་བཙུན་འཇམ་པའི་དབྱངས་དེ་ག་རེ་རེད་ཟེར་ན་སྩོལ་བ་པོ་རེད། སྩོལ་བ་པོ་རེད་དེ་ཡིན་ན་ཡང་དེ་ལ་བྱེད་སྒྲ་མ་བྲིས་པ་བྱས་ནས་ག་རེ་འབྲེལ་སྒྲ་བྲིས་བཞག་ཡོད་རེད། འོ་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད། གང་ཡིན་ཟེར་ན་འབྲེལ་སྒྲ་བྲིས་བཞག་ན་ཡང་འོ་འདི་སྩོལ་བ་པོ་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་པ། བརྩེ་བ་དང་ལྡན་པའི་ཁྱེད་རང་ཡིན་པ་དེ་བདེ་བླག་ཉིད་དུ་གོ་ཐུབ་ཀྱི་རེད། དེ་མ་ཡིན་པ་གཞན་པ་ཅིག་ཡོད་ན་མེད་ན་བསམ་པའི་གི་ཐེ་ཚོམ་འདི་ལ་རྩ་བ་ཉིད་ནས་ཞུགས་སྲིད་ཀྱི་མ་རེད། གང་ཡིན་ཟེར་ན་བརྩེ་ལྡན་ཁྱེད། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས་ཟེར་དུས་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས་ཟེར་དུས། ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས་ཨ་ནི་བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། སྩོལ་རོགས་བྱེད་ལབ་བཞག་དུས་དེ་སྩོལ་བ་པོ་དེ་ཡང་ཁྱེད་རང་རང་ཡིན་པ་དེ་ཁོ་ནོར་བ་འཁྲུལ་བ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད་ཟེར་ནས། འོ་འདུག་བྱས་ནས་ད་དེ་གི་ཐོག་ནས་ག་རེ་ཟེར་ན་ད་ལྟ་དེ་གཙོ་བོ་གང་བློ་མ་གི་དེའི་ཐོག་ནས་ག་རེ་མཁྱེན་པ་བྱེད་དགོས་རེད་ཟེར་ན་བྱེད་སྒྲ་ཉིས་བརྩེགས་བྲིས་མི་དགོས་པའི་སྐབས་དེ་འདྲ་ཡོད་རེད། ད་དེ་འདི་འདྲ་བོ་འཇམ་དཔལ་མཚན་བརྗོད་ཀྱི་འདི་འདྲ་བོ་བྱས་ནས་གཞན་ཡང་འདི་འདྲ་བོ་འདི་འདྲ་བོ་སླེབས་ཡོང་དུས་བྱེད་སྒྲ་ཉིས་བརྩེགས་མ་བྲིས་ན་འགྲིག་གི་ཡོད་རེད་ཟེར་ནས། ད་འདི་གི་ཡང་འདི་ལ་མ་བྲིས་ན་འགྲིག་པའི་རྒྱུ་མཚན་གྱིས་གཞན་ཐམས་ཅད་ལ་བྱེད་སྒྲ་ཉིས་བརྩེགས་བྲིས་མི་དགོས་ཟེར་དེ་འདྲ་རྒྱས་བཏབ་ཐུབ་ཀྱི་རེད་ཟེར་ན་བཏབ་ཐུབ་ཀྱི་མ་རེད་ཟེར་ནས། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཡང་དཔེར་བརྗོད་གཞན་ཁ་ཤས་ཀྱི་ཐོག་ནས་ཞུས་པ་ཡིན་ན། ཁྱེད་རྣམ་པ་གསལ་པོ་གསལ་རྐྱང་དང་གོ་བ་གཏིང་ཚུགས་པ་ཆགས་ཡ་ལ་དགེ་མཚན་ཆེན་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ལ་དཔེར་བརྗོད་ཆ་ཚང་ག་རེ་ཟེར་ན་བྱེད་སྒྲ་ཉིས་བརྩེགས་མ་བྲིས་ན་ཡང་འགྲིག་པ། དཔེར་ན་རང་གི་ལག་གིས་རྡོ་རྗེ་མཆོག་ཡང་དང་ཡང་དུ་གསོར་བྱེད་པ། རང་གི་ལག་གིས་གསོར་བྱེད་པ་ཟེར་བ་ནང་བཞིན་གྱི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཆགས་བསྡད་ཡོད་རེད། དཔེར་ན། ད་ལྟ་གསོལ་འདེབས་ལེའུ་བདུན་མའི་ནང་ལ་ང་ཡི་ཐུགས་རྗེ་རྒྱུན་ཆད་མེད་པར་གཟིགས་ཟེར་ནས་བྱ་བ་དེ་གཟིགས་པ་བྱས། ཨ་ནི་གཟིགས་བྱེད་དེ་ག་རེ་ཟེར་ན་ཐུགས་རྗེ་བྱས། ཐུགས་རྗེ་ལ་བྱེད་སྒྲ་བྲིས་ཡོད་རེད། ཡིན་ན་ཡང་གཟིགས་པ་པོ་སུ་རེད་ཟེར་ན་ང་རང་ཆགས་བསྡད་ཡོད་རེད་བ། གུ་རུ་པདྨ་འབྱུང་གནས་ང་རང་ཆགས་བསྡད་ཡོད་རེད། ང་ཡི་གུ་རུ་རིན་པོ་ཆེ་གསུངས་ཡོད་རེད། དེ་ཡིན་ན་ཡང་ང་དེ་ལ་བྱེད་སྒྲ་མ་བྲིས་པ་བྱས་ནས་འབྲེལ་སྒྲ་བྲིས་བཞག་ཡོད་རེད། དེ་ག་ནང་བཞིན་ང་ཡི་བྱིན་རླབས་ཐུགས་རྗེས་སྐྱོབ་ལགས་ཀྱིས་ཟེར་དུས་བྱ་བ་དེ་སྐྱོབ་པ་དེ་བྱས། སྐྱོབ་བྱེད་དེ་ག་རེ་ཐུགས་རྗེ། དེ་ནི་ཐུགས་རྗེ་ལ་བྱེད་སྒྲ་བྲིས་ཡོད་རེད། ཡིན་ནའི་སྐྱོབ་པ་པོ་སུ་ཟེར་ན་ང་རེད་བ། ང་ཟེར་དུས་གུ་རུ་པདྨ་འབྱུང་གནས་ང་ཟེར་དགོས་རེད། ཡིན་ན་ཡང་ང་ལ་བྱེད་སྒྲ་མ་བྲིས་པ་བྱས་འབྲེལ་སྒྲ་བྲིས་ཡོད་རེད། ཐུགས་ངལ་མ་མཛད་ལྷ་སྲས་བོད་ཀྱི་རྗེ། ང་ཡི་ཐུགས་རྗེ་རྒྱུན་ཆད་མེད་པར་གཟིགས། ཐུགས་ངལ་མ་མཛད་ལྷ་སྲས་བོད་ཀྱི་རྗེ། ང་ཡི་བྱིན་རླབས་ཐུགས་རྗེས་སྐྱོབ་ལགས་ཀྱིས། ཐུགས་ངལ་མ་མཛད་ལྷ་སྲས་བོད་ཀྱི་རྗེ་ཟེར་ནས་འོ་དེ་འདྲས་གསུངས་བཞག་རེད། གསོལ་འདེབས་ལེའུ་བདུན་མའི་ནང་ལ། དེ་ག་ནང་བཞིན་བདག་གི་ཐུགས་རྗེས་རྒྱུན་དུ་བཟུང་ལགས་ཀྱིས་ཟེར་ནས། འོ་དེ་དུས་བྱ་བ་དེ་བཟུང་བ་དེ་བྱས། ཨ་ནི་བཟུང་བྱེད་དེ་བྱེད་པ་ག་རེ་ཟེར་ན་ཐུགས་རྗེ་དེ་བྱེད་སྒྲ་བྲིས་བཞག་རེད། ཡིན་ན་ཡང་བཟུང་བ་པོ་སུ་རེད་ཟེར་ན་བདག་རང་བདག་དེ་ཆགས་འདུག་གུ་རུ་པདྨ་འབྱུང་གནས་བདག་ཡིན་ན་ཡང་བདག་དེ་ལ་བྱེད་སྒྲ་མ་བྲིས་པ་བྱས་འབྲེལ་སྒྲ་བྲིས་བཞག་ཡོད་རེད། འོ་ད་དེ་འདྲ་བོ་ཡིན་པ་ཡིན་ན་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད། དེ་ལ་བྱེད་སྒྲ་ཉིས་བརྩེགས་བྲིས་དགོས་མ་རེད། བྱེད་སྒྲ་གཅིག་རང་བྱས་ཨ་ནི་བྲིས་ན་འགྲིག་གི་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཁོ་འཁྲུལ་གཞི་མེད་པའི་རྒྱུ་མཚན་གྱིས། ནོར་སོ་མེད་པའི་རྒྱུ་མཚན་གྱིས། དེ་བྱེད་པ་པོ་དེ་གཞན་ཞིག་ཡོད་ས་རེད་བསམ་པའི་གི་ཐེ་ཚོམ་མེད་པའི་རྒྱུ་མཚན་གྱིས། དོགས་པ་མེད་པའི་རྒྱུ་མཚན་གྱིས། དེ་ལྟ་བུའི་གི་བྱེད་པ་པོ་དེ་དཔེར་ན་ང་ཡི་ཐུགས་རྗེ་རྒྱུན་ཆད་མེད་པར་གཟིགས་པ་ཡིན་ན་བྱེད་པ་པོ་ང་ཡིན་པ་གཞི་བཞག་རེད་བ། ང་ཡི་བྱིན་རླབས་ཐུགས་རྗེ་གིས་སྐྱོབ་པ་ཡིན་ན་དེ་ལྟ་བུའི་གི་བྱེད་པ་པོ་དེ་ང་ཡིན་པ་གཞི་བཞག་བྱས་ནས། བདག་གི་ཐུགས་རྗེ་རྒྱུན་ཆད་མེད་པར་རྒྱུན་དུ་བཟུང་ཟེར་དུས་བཟུང་བ་པོ་དེ་བདག་ཡིན་པ་གཞི་བཞག་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་འཁྲུལ་གཞི་མེད་པ་སོང་ཙང་དེ་ལ་བྱེད་སྒྲ་མ་བྲིས་པ་བྱས་འབྲེལ་སྒྲ་བྲིས་ན་འགྲིག་གི་ཡོད་རེད། ད་དེ་ལྟ་བུའི་གི་འཁྲུལ་གཞི་མེད་པ་ད་ལྟ་དེ་ལྟ་བུ་འཁྲུལ་གཞི་100%་མེད་པ་རེད། ད་རྩོད་པ་100%་མེད་པ། ཐེ་ཚོམ་100%་མེད་པ། 100%་རེད་མ་གཏོགས་ངེས་ལ་མ་ངེས་ལ་དེ་འདྲ་མ་ཡིན་པ། 100%་མེད་པ་དེ་འདྲ་འདྲ་བོ་ཡིན་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱེད་སྒྲ་བྲིས་པ་ལས་ཀྱང་འབྲེལ་སྒྲ་བྲིས་ན་སྙིང་རྗེ་ཡ་དང་འབྲི་སྲོལ་དེ་ཡང་འབྲེལ་སྒྲ་བྲིས་ཡ་དེ་ཁྱབ་ཆེ་བ་ཡོད་རེད། བྱེད་སྒྲ་ཉིས་བརྩེགས་མ་བྲིས་པ་དེ་མང་ང་ཡོད་རེད། མང་ང་ད་100%་འདྲ་བོ་བྱེད་ཡ་ངེས་རེད། ཁ་ཤས་ཁ་ཤས་ཡོད། ད་དཔེར་ན་ཁ་ཤས་ཁ་ཤས་ག་རེ། ཚེ་འདིར་པདྨ་ང་ཡིས་བྱིན་གྱིས་རློབས་ཟེར་ནས། ད་དེ་ཡང་གུ་རུ་རིན་པོ་ཆེ་ལེའུ་བདུན་མ་ནང་རེད། པདྨ་ང་ཡིས་ཟེར་དུས་དེ་ལ་ཡང་བྱེད་སྒྲ་བྲིས་བཞག་ཡོད་རེད། བྱིན་གྱིས་རློབས་ཟེར་དེ་ལ་ཡང་བྱེད་སྒྲ། བྱ་བ་ག་རེ་རློབ་པ་དེ་རེད་བ། རློབ་བྱེད་དེ་ག་རེ་ཟེར་ན། གུ་རུ་པདྨ་འབྱུང་གནས་སྐུ་གསུང་ཐུགས་ཀྱི་གཟི་བྱིན་དེ་རེད་བ། བྱིན་དེ། ད་རློབ་པ་པོ་དེ་སུ་རེད་ཟེར་ན་གུ་རུ་པདྨ་འབྱུང་གནས་ཁོ་རང་རེད་བ། ང་དེ། དེ་ལྟ་བུ་ཡིན་པ་ཡིན་ན་ཡང་ཁོང་གིས་གཉིས་ཀ་ལ་ཡང་བྱེད་སྒྲ་བྲིས་ཤིང་། འདི་བྱེད་སྒྲ་ཉིས་བརྩེགས་བེད་སྤྱོད་བཏང་ཤག་འོ་དེ་འདྲ་བྲིས་ན་ཡང་འགྲིག་གི་ཡོད་རེད། ཚེ་འདིར་པདྨ་ང་ཡིས་བྱིན་གྱིས་རློབས་ཟེར་དུས་ནོར་བ་འཁྲུལ་བ་གང་ཡང་ཡོད་མ་རེད། འདི་བྲིས་པ་ཡིན་ན་ཁོ་རློབ་པ་པོ་དེ་ང་ཡིན་པ་དང་རློབ་བྱེད་དེ་བྱིན་ཡིན་པ་དེ་སྟོན་འགྲོ་དུས་འདི་བྲིས་ན་འགྲིག་གི་རེད། འདིའི་ཚབ་ལ་པདྨ་ང་ཡིས་བྱིན་གྱིས་རློབས་ཟེར་ནས་འདི་བྱེད་སྒྲ་དེ་མ་བྲིས་པ་བྱས། ཚེ་འདིར་པདྨ་ང་ཡིས་བྱིན་གྱིས་རློབས་ལབ་བཞག་ན་ཡང་འགྲིག་གི་ཡོད་རེད། མ་འགྲིག་པ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་དེ་པདྨ་ང་ཡིས་བྱིན་གྱིས་བརླབས་པ་ཡིན་ན་རློབ་པ་པོ་དེ་པདྨ་ང་ཡིན་པ་དེ་གཞི་བཞག་རེད་བ། ད་དེ་ལ་ནོར་ས་འཁྲུལ་ས་ཡོད་མ་རེད། བྱིན་གྱིས་རློབ་མཁན་གཞན་པ་ཅིག་ཡོད་ས་རེད་ད་ཟེར། གཟི་བྱིན་དེ་གུ་རུ་པདྨ་འབྱུང་གནས་ཁོ་རང་གིས་བྱས། ཨ་ནི་བྱིན་གྱིས་རློབ་མཁན་དེ་གཞན་པ་ཅིག་ཡོད་ས་རེད་ད་ཟེར་ནས་འདི་ལ་ཐེ་ཚོམ་ཞུགས་པ་ནང་བཞིན་འདི་ལ་ཐེ་ཚོམ་ཞུགས་ཀྱི་ཡོད་རེད་ཟེར་ན་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ལ་བྱེད་སྒྲ་མ་བྲིས་པ་བྱས་འབྲེལ་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད། ད་འབྲེལ་སྒྲ་མ་བྲིས་པ་བྱས་ན་བྱེད་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད། དེ་དཔེར་ན་བདག་གི་ཐུགས་རྗེས་རྒྱུན་དུ་བཟུང་ལགས་ཀྱིས་ཟེར་ནས་འདི་བྱེད་སྒྲ་བྲིས་ན་འགྲིག་གི་ཡོད་རེད། ང་ཡིས་བྱིན་རླབས་ཐུགས་རྗེས་སྐྱོབ་ལགས་ཀྱིས་ཟེར་ནས་འདི་ལ་བྱེད་སྒྲ་བྲིས་ན་འགྲིག་གི་ཡོད་རེད། ང་ཡིས་ཐུགས་རྗེས་རྒྱུན་ཆད་མེད་པར་གཟིགས་ཟེར་ནས་བྱེད་སྒྲ་བྲིས་ན་ཡང་འགྲིག་གི་ཡོད་རེད། འདི་འདུག་མ་རེད། འོ་བྱེད་སྒྲ་བྲིས་ན་ཡང་འགྲིག་གི་རེད། འབྲེལ་སྒྲ་བྲིས་ན་འགྲིག་གི་རེད། ག་བྲིས་ན་འགྲིག་གི་རེད། བྱེད་སྒྲ་ཉིས་བརྩེགས་བྲིས་ན་ཡང་འགྲིག་གི་རེད། བྱེད་སྒྲ་ཉིས་བརྩེགས་མ་བྲིས་ན་ཡང་འགྲིག་གི་ཡོད་རེད། འོ་དེ་འདྲ་གི་ད་གནད་འགག་དེ་ཁྱེད་རྣམ་པ་གི་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ནང་ལ་ད་ལྟ་བྱེད་སྒྲ་མ་བྲིས་པ་བྱས་འབྲེལ་སྒྲ་བྲིས་བཞག་ན་ད་འདི་གི་གཙོ་བོ་ག་རེ་འབུར་དུ་བཏོན་ཡོང་གི་རེད་ཟེར་ན་བྱེད་པ་དེ་འབུར་དུ་བཏོན་གི། བྱེད་པ་པོ་དང་བྱེད་པ་གཉིས་ཀྱི་ནང་ནས་བྱེད་པ་དེ་འབུར་དུ་བཏོན་ཡོང་རེད། དཔེར་ན་འདིའི་སྐབས་སུ་ང་ཡི་ཐུགས་རྗེ་ཟེར་དུས་ཐུགས་རྗེ་དེ་འབུར་དུ་བཏོན་ཡོང་རེད། འདིའི་སྐབས་སུ་བྱིན་རླབས་ཐུགས་རྗེ་དེ་འབུར་དུ་བཏོན་ཡོང་འདུག་དེ་ཙ་ནི་ཁོ་བྱེད་པ་ འབུར་དུ་སྟོན་འདོད། བྱེད་པ་པོ་དེ་ཞེ་དྲག་འབུར་དུ་མ་སྟོན་པ་བྱས། བྱེད་པ་དེ་གཙོ་བོ་འབུར་དུ་སྟོན་འདོད་ཡོད་པ་ཡིན་ན། ཨ་ནི་ད་ལྟ་དེ་འཁྲུལ་གཞི་ནོར་གཞི་མེད་པ་དེ་ཚོ་ལ་བྱེད་པ་དེ་ལ་བྱེད་སྒྲ་བརྒྱབ། ཨ་ནི་བྱེད་པ་པོ་དེ་ལ་འབྲེལ་སྒྲ་བརྒྱབ་བཞག་ན་འགྲིག་གི་ཡོད་རེད་གསུངས། ད་དེ་འབྲེལ་སྒྲ་དེ་ཡང་མི་ཐོབ་པ་ཅིག་འབྲེལ་སྒྲ་བྱས་བཞག་དེ་འདྲ་ཡང་མ་རེད། གང་ཡིན་ཟེར་ན་ཐུགས་རྗེ་དེ་སུ་ཡི་རེད་ཟེར་ན་ང་ཡི་རེད་བ། བྱིན་རླབས་དེ་བྱིན་རླབས་ཐུགས་རྗེ་དེ་ང་གུ་རུ་པདྨ་འབྱུང་གནས་ང་ཡི་ཆགས་དུས། དེ་ཡིན་དུས་འབྲེལ་བ་ཡོད་པ་སོང་ཙང་དེ་ལ་འབྲེལ་སྒྲ་བྲིས་བཞག་རེད་བ། འོ་དེ་འདྲ་འགྲིག་གི་ཡོད་རེད། ད་དེ་ག་ནང་བཞིན་གཞན་ད་གསོལ་འདེབས་གཞན་པ་དབང་དུ་བཏང་ཤེ་ན། རྗེ་ཁྱེད་ཀྱི་ཐུགས་རྗེས་བསྐྱབ་ཏུ་གསོལ་ཟེར། སྐྱོབ་པའི་བྱ་བ་སྒྲུབ་བྱེད་དེ་ག་རེ་ཟེར་ན་ཐུགས་རྗེ་དེ་ཡིན་དུས་ཐུགས་རྗེ་ལ་བྱེད་སྒྲ་བྲིས་རེད། ཡིན་ན་ཡང་ད་སྐྱོབ་པ་པོ་དེ་སོང་ན་རྗེ་ཁྱེད་ཁྱེད་རང་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ལ་འབྲེལ་སྒྲ་བྲིས་བཞག་ད་དེ་ནོར་ས་འཁྲུལ་ས་མེད་ར། གོང་དུ་ཞུས་པ་དང་གཅིག་པ་རེད། མགོན་པོ་གང་གིས་བརྩེ་བས་བསྐྱངས་པའི་གི་སློབ་མ་ཡོངས་ནས་ཟེར། ད་ང་རང་ཚོ་ཡང་མ་ཡི་གེ་ཚིག་ལྷུག་ཐོག་ལ་བྲིས་བཞག་ན། མགོན་པོ་གང་གིས་བརྩེ་བས་བསྐྱངས་པའི་སློབ་མ་ཡོངས་ཀྱིས་ཟེར་དུས། དེ་བརྩེ་བས་བསྐྱངས་ཟེར་ར། བྱ་བ་ག་རེ་བསྐྱངས། སྐྱོང་བ་པོ་སུ་རེད་ཟེར་ན་སྔོན་བྱས་ན་མགོན་པོ་གང་ཉིད་རེད་བ། སྐྱོང་བ་པོ་དེ། སྐྱོང་བ་པོ་མགོན་པོ་གང་ཉིད་རེད་དེ། ཡིན་ན་ཡང་མགོན་པོ་གང་ལ་བྱེད་སྒྲ་མ་བྲིས་པ་བྱས་འབྲེལ་སྒྲ་བྲིས་བཞག་རེད། འདི་ཨ་ནི་སྐྱོང་བྱེད་ག་རེ་ཟེར། བརྩེ་བ་རེད། བརྩེ་བ་ལ་བྱེད་སྒྲ་བྲིས་བཞག་རེད། ད་འདི་འགྲིག་འདུག་བ། ད་འདི་ལ་བྱེད་སྒྲ་མ་བྲིས་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན་འདི་སྐྱོང་བ་པོ་སློབ་མ་ཡོངས་རྫོགས་སྐྱོང་བ་པོ་དེ། བརྩེ་བ་ཆེན་པོའི་སྒོ་ནས་སྐྱོང་བ་པོ་དེ་མགོན་པོ་གང་ཉིད་ཡིན་པ་དེ་བདེ་བླག་ཉིད་དུ་གོ་ཐུབ་ཀྱི་འདུག་བ། འདི་ཡིན་པ་སོང་ཙང་དེ་ལ་བྱེད་སྒྲ་མ་བྲིས་པ་བྱས། འདི་བརྩེ་བ་དེ་སུའི་བརྩེ་བ་རེད་ཟེར་ན་མགོན་པོ་གང་གི་ཡིན་པ་དེ། གཙོ་བོ་འབྲེལ་བ་དེ། བརྩེ་བའི་གི་གཞི་དེ། བརྩེ་གཞི་ཟེར་ན་བརྩེ་བ་གི་འབྲེལ་གཞི་དེ། འབྲེལ་ཡུལ་དེ་ཨ་ནི་གཙོ་བོ་རྩལ་དུ་བཏོན་ནས་མར་ཞུ་ཡ་ཆེད་དུ་དེ་འབྲེལ་སྒྲ་བྲིས་བཞག་ན་འགྲིག་གི་ཡོད་རེད། དེ་འདྲའི་འབྲེལ་བའི་སྐབས་སུ་སླེབས་སོང་བ་ཡིན་ན་བྱེད་སྒྲ་ཉིས་བརྩེགས་མ་བྲིས་པ་བྱས། ཨ་ནི་དེ་ལྟ་བུའི་གི་དང་པོ་དེ་བྱེད་པ་པོ་དེ་ལ་འབྲེལ་སྒྲ་བྲིས། བྱེད་པ་དེ་ལ་བྱེད་སྒྲ་བྲིས་བཞག་པ། འོ་དེ་འདྲ་བྲིས་ན་འགྲིག་གི་ཡོད་རེད་ཟེར་ནས། འོ་ད་འདི་ག་རེ་ཆགས་བསྡད་ཡོད་ཟེར་ན། བྱེད་སྒྲ་ཉིས་བརྩེགས་བྲིས་མི་དགོས་པའི་སྐབས། མ་བྲིས་ན་འགྲིག་པའི་སྐབས། འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད།